པཱ་ལགས་ཀྱིས་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་བོད་ལ་ལོག་ད་བུ་བོད་ལ་ལོག་འགྲོ། ད་བུ་བོད་ལ་ལོག་འགྲོ་རེད་ད། རང་བཙན་རག་གི་རེད། བོད་ལ་ལོག་འགྲོ། དེ་འདྲས་ཟེར་གིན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 ་ལོ་92སླེབས་དུས་ཙམ་པ་ལ་ཨ་ནི་འདུག་སེ་བྱས་བྱས། འདས་གྲོངས་ཕྱིན་འདྲས་བྱེད་དུས་ཙམ་པ་ལ་ཡ། སོ་སོ་གི་ཡུལ་འདི་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་ཅིག་ཡིན་པ་འདུག་སེ་བྱས་བྱས་ངོས་འཛིན་གྱི་ཡོད། ཨ་ནི་ང་ཚོ་ནི་དངོས་གནས་དྲང་གནས་ཀྱི་ང་རང་ལ་ཆ་བཞག་པ་ཡིན་ན། སོར་སྒམ་པ་སྤུ་གུ་ཅིག་རེད། བོད་ས་ཤར་བའི་ལོ་དེ་སྐྱེས་སྐྱོ་སྤུ་གུ་རེད། ཡིན། ངའི་ཁྱིམ་ཚང་གི་ཤ་ཉེ་དང་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཕྱོགས་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། བོད་ཀྱི་རླུང་འཕྲིན་གྱི་པོཌ་ཀ་སི་ཊི་ལེ་ཚན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ད་རེས་ཀྱི་པོཌ་ཀ་སི་ཊི་ལེ་ཚན་འདིའི་ནང་ལོགས་ལ། རྒྱ་གར་རྒྱལ་ཡོངས་ནང་ལོགས་བོད་དོན་རྐང་འཁོར་སྐོར་སྐྱོད་གནང་མཁན་འཇམ་དབྱངས་བསྟན་འཛིན་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གཞན་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་བྱམས་པ་མ་བརྗེད་ཟེར། འདི་ལྟ་དུས་རང་ཡུལ་ལ་དེ་ག་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་དེ་རྒན་ལགས་ཀྱིས། ད་ངེད་ཀྱི་པཱ་ལགས་ཀྱིས་ད་སྐད་ཆ་བཤད་བཞག་པ་དེ་ཚོ་གང་ག་ལོག་གིས་ད་སོ་སོའི་གི་ཡིད་ལ་འཇགས། ཨ་ནི་པཱ་ལགས་ཁོ་རང་གིས་ད་སོ་སོའི་གི་ལུང་པ་འདི་གི་དོན་དག་ལ་ཡ་ཁོ་རང་གིས་བྱས་བཞག་པའི་གི་མི་རིགས་ལ་ཡ་ཤ་ཞེན་དེ་ངེད་ཀྱི་མི་ཚེ་ནང་ལ་མཐོང་བསྡད་ཀྱི་ཡོད་རེད་བ། ལགས་རེད། དེ་ལ་བརྟེན་ནས་པཱ་ལགས་ཀྱིས་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་བོད་ལ་ལོག་ད་བུ་བོད་ལ་ལོག་འགྲོ། ད་བུ་བོད་ལ་ལོག་འགྲོ་རེད་ད། རང་བཙན་རག་གི་རེད། བོད་ལ་ལོག་འགྲོ། དེ་འདྲས་ཟེར་གིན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 ་ལོ་92སླེབས་དུས་ཙམ་པ་ལ་ཨ་ནི་འདུག་སེ་བྱས་བྱས། འདས་གྲོངས་ཕྱིན་འདྲས་བྱེད་དུས་ཙམ་པ་ལ་ཡ། སོ་སོ་གི་ཡུལ་འདི་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་ཅིག་ཡིན་པ་འདུག་སེ་བྱས་བྱས་ངོས་འཛིན་གྱི་ཡོད། ཨ་ནི་ང་ཚོ་ནི་དངོས་གནས་དྲང་གནས་ཀྱི་ང་རང་ལ་ཆ་བཞག་པ་ཡིན་ན། སོར་སྒམ་པ་སྤུ་གུ་ཅིག་རེད། བོད་ས་ཤར་བའི་ལོ་དེ་སྐྱེས་སྐྱོ་སྤུ་གུ་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་སོ་སོ་གི་ཡུལ་དེ་མཐོང་མྱོང་ཡོད་མ་རེད་དེ། ཡིན་ནའི་མི་རྒན་པ་དེ་ཚོ་གི་སྐད་ཆ་བཤད་དང་དེ་ཚོ་ང་ཚོ་གི་གོ་མྱོང་ཡོད་རེད། དེ་ཚོ་ལ་ཡ་དཔེ་སོ་སོའི་གི་སེམས་པའི་ནང་ནས་དངོས་གནས་བསམ་བློ་བཏང་ཕྱོགས་དེ། དངོས་གནས་མི་རྒན་པ་དེ་ཚོ་གི་སོ་སོའི་གི་ཡུལ་གྱི་དོན་དག་ལ་ཡ་བསམ་བློ་དེ་འདྲས་དེ་འདྲས་བཏང་འདུག་དེ་འདྲས་དེ་འདྲས་བཏང་འདུག་སྐབས་དེ་དུས་ཙམ་པ་གི་མི་1959ལོ་གི་མི་སླེབས་བསྡད་ཀྱོག་དེ་ཚོ་གི་བསམ་བློ་བཏང་ཕྱོགས་དང་། ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་གི་མི་རིགས་ཀྱི་ཞེན་ཁོག་དང་དེ་ཚོ་ཧོན་འཐོར་ཡས་ཀྱི་དངོས་གནས་དྲང་གནས་ཀྱི་ཞེན་ཁོག་རེད་ཤག་བསམ་བསམ་འདྲ་ཞིག་ངས་དྲན་གྱི་འདུག་དེང་སང་གི་ཞེན་ཁོག་དེ་ཚོ་ཅིག་བལྟ་ཡོང་དུས་ཙམ་པ་ལ་ཡ་ག་རེ་ཟེར་དགོས་རེད། ད་ཅིག་ཕལ་ཆེར་དུ་མ་སོང་ན་རྫུ་འཕྲུལ་གྱི་ཞེན་ཁོག་བཟོ་འདྲ་ཅིག་སྐབས་ཙི་སྐབས་ཙི་ལ་མི་ཤེས་ཞེན་ཁོག་མེད་བསྡད་པ་འདྲ་བོ་ཅིག་ངས་ཀྱི་འདུག་མཐོང་སྣང་དེ་དེ་འདྲའི་འདྲ་བོ་ཞིག་མཐོང་གི་འདུག་སོ་སོའི་གི་དོན་དག་ཅིག་སྒྲུབ་ཀྱི་ཡོད་ན་ཧ་ལམ་དུ་མ་སོང་ན་ང་ཁྱེད་རང་ལ་པ་ད་སྲོག་བླུ་གི་ཡིན་མདོག་མདོག་དེ་འདྲས་བྱས། ཨ་ནི་སོ་སོའི་གི་དོན་དག་དེ་མ་བྱུང་བ་ཡིན་ན་ཨ་ནི་དེ་ལ་ཕར་ཁ་བཏང་། འདྲ་མིན་སྣ་ཚོགས་ཞབས་ཞོར་བསྒྲགས། འོ་ཨེ་འདྲས་བྱས་ཤིག་འདུག་ཨ། སྔན་མ་གི་མི་དེ་ཚོ་ཡིན་ན་དངོས་གནས་དྲང་གནས་ཀྱི་ཇ་ཕོར་གང་ཅིག་བཏུང་ཡས་ཡོད་ན་དངོས་གནས་ཁྱེད་རང་དང་ང་རང་གཉིས་ཕྱེད་ཀ་ཕྱེད་ཀ་བགོ་བཤའ་རྒྱག་འཐུང་དགོས་ཟེར་ཡས་ཅིག་འོ་དེ་འདྲས་འདྲ་བོ་བྱས། སོ་སོ་ལ་ཡ་བག་ལེབ་གཅིག་ལས་ཟ་ཡས་མེད་ན་སྐབས་དེ་དུས་ཙམ་པ་འཚོ་བ་དཔེ་མི་སྲིད་པའི་སྐྱོ་བོ་རེད། ང་ཡིན་ནའི་དངོས་གནས་གསུམ་ལོ་10་11སྐབས་སུ་པཱ་ལགས་ཨ་མ་ལགས་ཁོང་རང་ཚོ་ཡོད་པའི་སྐབས་སུ་ཀུ་ལི་རྒྱུག་ས་ལམ་བཟོ་རྒྱུག་ས་ལ་ཡ་ང་ལོ་8་9་10དེ་འདྲའི་འདྲ་བོ་སྐབས་སུ་དངོས་གནས་དྲང་གནས་ཀྱི་མཐོང་མྱོང་། ཇ་དང་བསྐོལ། ཇ་དང་ཁོ་དེའི་ནང་ལ་བསྐོལ། ལས་ཀ་ལམ་བཟོ་རྒྱུག་གི་ཡོད་རེད། ཨ་ནི་ཕོར་པ་གི་མཐའ་ལ་ཡ་ཕོ་མར་ལ་ནི་མར་བྱུག་ཨ་ནི་སོ་སོ་ལ་འཁྱེར་ཡས་པགས་རྩམ་པ་མི་ཤེས་ཡོད་མ་རེད། དེ་ཡིན་ན་དངོས་གནས་དྲང་གནས་ཀྱི་དེ་རིང་ཁྱེད་རང་ག་རེ་འཁྱེར་ཡོད་ལབ། ཁ་ཤས་ཀྱིས་ནི་ང་ནི་བག་ལེབ་འཁྱེར་ཡོད་ཟེར། ད་བག་ལེབ་ཅིག་བག་ལེབ་ཕྱེད་ཀ་ཕྱེད་ཀ་བགོ་བཤའ་རྒྱག་པགས་འདྲ་དེ་ཅིག་ཨ་ནི་མར་ཁོ་ལ་མར་མེད་པ་ཡིན་ན་ང་རང་གི་ཕོར་པ་དེ་ནས་ཕོར་པ་ཕྱེད་ཀ་ཕར་བགོས། དེ་འདྲས་བྱས་བྱས་ཚུར་བགོས། འོ་ཨེ་འདྲས་བྱས་བྱས་ཇ་དང་ཅིག་ལས་མེད་ན་འཐུང་ན་མཉམ་དུ་འཐུང་། འོ་ཨེ་འདྲས་བྱས་ནས་རྦད་དེ་འཆམ་པོ་རུག་པོ། དངོས་གནས་དྲང་གནས་ཀྱི་ན་ཚ་ཅིག་བྱུང་ན་དངོས་གནས་དྲང་གནས་ཀྱི་ལམ་སང་ད་ག་ཅི་ཅི་ཅིག་ན་ནི་མི་འདུག་ལབ་དུས་ཙམ་པ་ལ་ཚང་མ་རུག་རུག་ཁུ་འགྲམ་ལ་རོགས་པ་བྱེད་ག་འགྲོ་ཡས་ད། དེ་རིང་ཁ་སང་གི་མི་ལ་ལྟ་དུས་ཙམ་པ་ལ། ཅི་ཅི་ཅིག་ན་ཤག་ཟེར་ན། དགའ་བོ་དགའ་ཉེ་འདྲ་བོ་ཅིག་མི་ཤེས། ཧ་ལམ་དུ་མ་སོང་ན་གཞན་དག་ད་རྦད་དེ་མི་གཞན་དག་རེད་མདོག་མདོག་བྱས་ནས་ཕར་གཡུག་བཞག་ཡས་ད། འོ་དེ་འདྲས། ཨ་ནི་ཕྱུག་ས་ལ་ནི་དངོས་གནས་དྲང་གནས་ཕྱུག་པོ་དེ་ཚོ་ལ་ལྟ་མཁན་གཞན་དང་མ་འདྲ་བ་ཚང་མ་ཁོ་ལ་ཡར་རུབ་རྒྱག་རྒྱག་ནས་བྱ་རྒོད་འཁོར་བ་ནང་བཞིན་འཁོར། མི་ཉམ་ཐག་ཅིག་གྲོངས་ཡོད་ན་དེའི་འགྲམ་ལ་ཡང་དངོས་གནས་དྲང་གནས་ཀྱི་ལྟ་རྟོག་བྱེད་མཁན་མེད་པ། མི་ཉུང་ས་ལ་ད་འདོད་མི་མ་འདང་ནས་མི་ལ་སྐུ་མཁྱེན་ཡོང་རོགས་བྱེད་དང་ཤོག་དང་ང་ཚོ་འདི་ལ་རོགས་པ་བྱེད་དགོས་དེ་ཉམ་ཐག་རེད། ཞུ་བ་ཕུལ་ཡས་དེ་འདྲས་ཀྱི་དུས་ཚོད་ངས་ཀྱི་ལེན་མྱོང་། དངོས་གནས་དྲང་གནས་ཀྱི་འོ་དེ་འདྲས་དངོས་གནས་དུས་ཚོད་དེ་འདྲས་མཐོང་གི་འདུག་མིག་གི་ནང་ལོགས་ལ། དེ་དུས་ཙམ་པ་ལ་ཡིད་སྐྱོ་པོ་འདྲ་བོ་ཅིག་ཕྱུག་པོ་ལ་དངོས་གནས་དྲང་གནས་ཀྱི་ཁོ་རོགས་པ་བྱེད་མཁན་ཡོད་ཡོད་པ་རེད། འོ། དེ་བྱས་ཙང་དངོས་གནས་དྲང་གནས་ཀྱི་ཕྱུག་པོ་ལ་ཡ་དངོས་གནས་དྲང་གནས་ཀྱི་སོ་སོ་གི་རོགས་པ་ཅིག་སྤུངས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ཕྱུག་པོ་དེ་གི་རོགས་པ་སྤུངས་སོང་བསམ་ས་ཡོད་ན་རེད་མེད་ན་རེད། ཁོ་གཅིག་ཡིན་གཅིག་མིན་གཅིག་གི་ང་ཚོ་གི་ཁོ་ལ་ཡང་ངོ་དགའ་དཔེ་ལས་བྱེད་དགོས་ཡ་གལ་ཡང་ཡོད་མ་རེད་བ། ད་སོ་སོའི་ངོས་ནས་ང་ཚོ་གི་མི་རིགས་འདི་བྱམས་དང་སྙིང་རྗེ་སྒོམ་མཁན་གྱི་མི་རིགས་ཤིག་སོང་ཙང་ཕ་གི་ཉམ་ཐག་འདི་ལ་རོགས་པ་ཅིག་བྱས་པ་ཡིན་ན་བརྒྱ་ཆ་100་ནས་100་ཐམ་པ་ང་ཚོ་གི་ནང་ཆོས་ཅིག་སྒྲུབ་ཀྱི་ཡོད་རེད་བསམ་བསམ་རོགས་ཅིག་ང་རང་གི་ཚོར་བ་དེ་འོ་དེ་འདྲ་འདྲ་བོ་ཅིག་ཡོད། ཁ་སང་རྒན་ལགས་འདུག་སེ་རྡ་རམ་ས་ལ་དུ་འབྱོར་གནང་ཡོད་ར། ལགས། ཨ་ནི་འདི་གི་ག་འདྲ་རུ་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ད་ལྡི་ལིར་མར་ག་དུས་རོགས་ཅིག་ཕེབས་ཡ་ཡིན་པ། ལྡི་ལི་ལ་ད་སང་ཉིན་དེ་ནས་ཐོན་ཡ་ཡིན། རྡ་རམ་ས་ལ་ནས་དུ་བྱས་བྱས་ལྡི་ལི་ལ་ཐོན་འགྲོ་ཡ་ཡིན། ཨ་ནི་ད་རིང་གི་ལས་འགུལ་འདི་ལ་ཆ་བཞག་པ་ཡིན་ན། ཨ་ནི་པཎ་ཆེན་རིན་པོ་ཆེ་དགུང་གྲངས་36་ལ་ཕེབས་པའི་གི་འཁྲུངས་སྐར་གྱི་ཉི་མ་དེ་ལ་ཡ། ལྡེ་ར་ལྡུན་ས་གནས་བདེ་སྐྱིད་གླིང་ནས་འདུག་སེ་བྱས་ང་རང་གི་ལས་འགུལ་འདི་འདུག་སེ་འགོ་བཙུགས་པ་ཡིན། ཨ་ནི་དེ་ཧི་མ་ཅལ་ནང་ལོགས་ལ་ཡ་འདུག་སེ་བྱས། སྐོར་སྐྱོད་ཅིག་འདུག་བྱུང་ན་བསམ་བསམ་འདྲ་བོ་ཅིག་དྲན་བྱས་བྱས་ཨ་ནི། ཤིམ་ལ། ནཱན། སོ་ལན། དེ་མ་ཟད་པའི་གི་མཚོ་པདྨ། མཚོ་པདྨ་ལ་ཡ་སྐོར་དགོས་པའི་དགོས་པ་རྒྱུ་མཚན་དེ་ང་རང་གི་སྨོན་ལམ་ཅིག་གི་ཐོག་ལ་ཡ་འདུག་སེ་བྱས། སྐོར་ཡས་ཀྱི་བསམ་བློ་འདྲ་བོ་ཅིག་ལམ་ཁ་ལ་ཡོང་གིན་ཡོང་གིན་ལམ་ཞོར་ལ་འཁེལ་དུས་ཙམ་པ་ལ་ཡ། ཀི་ལོ་མི་ཊར་30་40་ཅིག་ཐད་པར་འགྲོ་དགོས་འདུག་དེ་ཡིན་ནའི་གལ་ཧ་ལས་ཡོད་མ་རེད། དེ་ཀི་ལོ་མི་ཊར་30་40་དེ་གནས་ཆེན་དཔག་ཏུ་མེད་པའི་གུ་རུ་རིན་པོ་ཆེ་གི་ཡ་ནི་གནས་ཅིག་སོང་ཙང་ཨ་ནི་དེ་ལ་ཡ་སོ་སོའི་གི་ལས་འགུལ་འདི་བོད་དོན་ལ་སྤེལ་གྱི་ཡོད་ཙང་ཨ་ནི་བོད་ཀྱི་བདེན་མཐའ་མྱུར་ནས་མྱུར་དུ་གསལ་བའི་གི་སྨོན་ལམ་དང་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པའི་གི་སྨོན་ལམ་བྱས། ཨ་ནི་འདུག་སེ་བྱས་མཚོ་པདྨ་ལ་ཡ་དུ་འགྲོ་ཡས་ཅིག་བྱུང་སོང་། ཨ་ནི་དེ་ལ་ཡ་དངོས་གནས་དྲང་གནས་ཀྱི་སོ་སོ་གི་སེམས་པའི་ནང་ནས་བསམ་པ་གཞིར་བཟུང་གི་དངོས་གནས་དྲང་གནས་ཀྱི་གསོལ་བ་སྨོན་ལམ་དེ་ཚོ་བཏབ་ཡས་ཀྱི་དཔེ་གོ་སྐབས་བཟང་པོ་ཅིག་འདུག་ལེན་ཡས་ཀྱི་དུས་ཚོད་ཅིག་རག་སོང་། དེ་མ་ཟད་པའི་གི་ཨ་ནི་ཀུ་ལུ་མ་ན་ལི་ལ་ཡ་ཨ་ནི་ངེད་ཀྱི་པཎ་ཆེན་རིན་པོ་ཆེ་འཛིན་བཟུང་བྱས་ནས་ལོ་ངོ་30་ཧྲིལ་པོ་འཁོར་བའི་གི་ཉི་མ་དེ་ལ་ཡ། ཨ་ནི་ཀུ་ལུ་མ་ན་ལི་དེ་སྤྲོ་འཆམ་པའི་གི་འཛོམས་ས་ཡོད་ན་མེད་ན་ཅིག་འདུག་གསུམ་འཛོམས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡ་ངེད་ཀྱི་ཨ་ནི་འདུག་བྱས་བྱས་པཎ་ཆེན་རིན་པོ་ཆེ་གི་གནས་ཚུལ་གནས་སྟངས་དེ་ཚོ་ཨ་ནི་རྒྱ་གར་མི་སྣ་ཚོ་གིས་ཧ་གོ་ན་དཔེ་མི་སྲིད་པའི་ཡག་པོ་ཞིག་འདུག་བསམ། དེ་བཞིན་གྱི་ཨ་ནི་ཕྱི་རྒྱལ་མི་སྣ་མང་པོ་ཅིག་འདུག་སེ་བྱས་སླེབས་བསྡད་ས་གི་ས་ཆ་ཅིག་བྱས། ཨ་ནི་ཧི་མ་ལ་ཡ་རི་རྒྱུད་ཀྱི་མི་འཛོམས་ཡོད་སའི་གི་ས་ཆ་འོ་དེ་འདྲས་ཅིག་ལ་ཡ་གནས་ཡོད་པ་སོང་ཙང་ཨ་ནི་དེ་ངས་གལ་ཆེན་པོ་ཞེ་པོ་ཅིག་མཐོང་བྱས། ཨ་ནི་འདུག་སེ་བྱས་སྤྱི་ཟླ་5་པའི་ཏ་རིག་17་ཉིན་ཀ་དེ་ལ་ཡ་ཨ་ནི་དཔེ་བཀྲམ་ཟབ་ཞིང་རྒྱས་པ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཅིག་ང་རང་གི་སེམས་ནང་ནས་བསམ་པ་ལས་ལྷག་ཙམ་ཅིག་བྱུང་སོང་བསམ་བསམ་འདྲ་བོ་ཅིག་འོ་དེ་འདྲ་ཅིག་བྱུང་སོང་། དེ་ལ་ཡ་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་གནང་མཁན་དེ་ལ་ཡ་ཨ་ནི་ཀུ་ལུ་མ་ན་ལི་གི་གཞོན་ནུ་བུད་མེད་མ་ཟད་པའི་གི་དེ་བ་ལ་ཡ་གནས་བསྡད་པའི་གི་བོད་མི་ཚང་མས་གི་ཆ་ར་ཟུར་རྒྱག་གི་ཐོག་ནས་འདུག་སེ་བྱས་ཨ་ནི་རོགས་པ་གནང་སོང་། དེ་ལ་ཡ་ཁོ་རང་ཚོ་ལ་ཡ་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་གནང་སོང་ཞུས་པ་ཡིན། ཨ་ནི་དེ་ནས་ཨ་ནི་ཚུར་ཤོག་དེ་ནས་ཚུར་རྡ་རམ་ས་ལ་ལ་ཚུར་འདུག་སེ་བྱས་མན་ཌི་སྦིར་ཅོན་ཏ་ར་དེ་ཚོ་བརྒྱུད་ནས་ཨ་ནི་འདུག་སེ་བྱས་ཡོང་ཡིན། ཨ་ནི་ད་རེས་རྡ་རམ་ས་ལ་ལ་ཡ་འབྱོར་བྱས་ནས་ཨ་ནི་ད་མདང་དགོང་གཟའ་སྤེན་པའི་ཉིན་ཀ་མདང་དགོང་གཟའ་ཉི་མའི་ཉིན་ཀ་འདུག་སེ་འབྱོར་བ་རེད། དེ་རིང་གཟའ་ཟླ་བ་བྱས། ཨ་ནི་སང་ཉིན་གཟའ་མིག་དམར་ལ་ཡ་ཨ་ནི་ང་མར་ལྡི་ལི་ལ་ཡ་ཐོན་འགྲོ་ཡ་གི་འོ་འདུག་སེ་བྱས་དུས་ཚོད་ཅིག་འདུག་སེ་བཏོན་ཡོད། འོ་འདི་ཞུ་ཡ་ཡིན། ལགས་སེ། ད་རྒན་ལགས་རོ་ཅིག་ཆ་མཚོན་པ་ཡིན་ན་ད་འོ་ད་རེས་ཙམ་མ་ཡིན་ཚེ་དེའི་སྔོན་ལ་ད་ཐེངས་མ་ལྔ་ཙམ་འདུག་སེ་བྱས་ནས་རྒྱ་གར་རྒྱལ་ཡོངས་ནང་ལ་འདུག་སེ་ཕེབས་ཚར་འདུག་བ། ལགས་འོང་། དེ་ཡིན་དུས་ད་དེ་ཚོའི་ནང་ལ་ཕེབས་པའི་བརྒྱུད་རིམ་དེའི་ནང་ལོགས་ལ་འདུག་སེ་བལྟས་ཡོང་དུས་དམིགས་བསལ་གྱི་ད་སོ་སོ་གི་གདོང་ལེན་བྱེད་དགོས་ཡ་གཙོ་བོ་རོ་ཅིག་ག་རེ་རོ་ཅིག་འཕྲད་སོང་། སྐུ་ངལ་འདྲ་བོ་ཅིག་ད་གཙོ་བོ་ད་ངེད་ཀྱི་ལས་འགུལ་འདི་འགོ་བཙུགས་དུས་ཙམ་པ་རང་ནས་ཆུང་ས་ཐོག་ནས་དཀའ་ངལ་ག་རེ་བྱུང་བ་ཡིན་ནའི་སོ་སོ་རང་གིས་དང་དུ་ལེན་ནས་ཨ་ནི་གདོང་ལེན་བྱེད་ཡས་ཀྱི་ཁས་ལེན། ཨ་ནི་ལོ་ངོ་65་མ་སླེབས་བར་དུ་ལ་ཡ་ད་སོ་སོ་རང་གི་སྒེར་ལངས་ཀྱི་ཐོག་ནས་ཨ་ནི་འདུག་སེ་བྱས་བྱས་བོད་དོན་དྲིལ་བསྒྲགས་གོ་རྟོགས་སྤེལ་ཡས་ཀྱི་ཆེད་དུ་ཨ་ནི་འདུག་སེ་ཡིན་ཞུས་ཡོད་རེད། འདི་ལས་འགུལ་འདི་སྤེལ་དགོས་པའི་དགོས་པ་རྒྱུ་མཚན་འདྲ་བོ་འདི་ངེད་ཀྱི་གཙོ་བོ་གཞོན་སྐྱེས་ཚོ་ལ་མིག་དཔེ་ཅིག་ཕན་ཡོང་བསམ་ནས། འོ། དེ་ལ་བརྟེན་བྱས་བྱས་ངེད་ཀྱི་ཨ་ནི་ལས་འགུལ་འདི་འདུག་སེ་བྱས་བརྩམས་པ་ཡིན། ཨ་ནི་ད་ག་རེ་ཟེར་དགོས་རེད། དངོས་གནས་སོ་སོའི་མི་རིགས་ལ་སོ་སོའི་གི་ཁ་བཏང་ན་འགྲིག་གི་ཡོད་མ་རེད། ག་རེ་ཡིན་ཟེར་ན་རང་གི་མི་རིགས་འདི་རང་རང་གིས་གཅེས་པ་མ་བྱས་པ་ཡིན་ན་གཞན་སུས་ཀྱིས་གཅེས་པ་བྱེད་ཁག་པོ་རེད་བ། ཨ་ནི་དེ་ལ་བརྟེན་ནས་ང་རང་གི་དེ་འདྲ་སྐོར་སྐྱོད་བྱས་པའི་ལོ་ངོ་ཁ་ཤས་འདི་གི་ནང་ལོགས་ལ་ཡང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། སློབ་སྐྱོད་ཟེར་ཡ་དེ་རྩ་བ་ཉིད་ནས་བྱེད་ཀྱི་མེད། ག་རེ་ཡིན་ཟེར་བ་ཡིན་ན་མ་བྱེད་དགོས་པའི་རྒྱུ་མཚན་དེ་ང་ལ་ཡིན་ན་ཡར་བཙུགས་བཞག་ན་དར་ལྕོག་ནང་བཞིན་ཡིན། མར་བསྙེས་བཞག་ན་ཕྱགས་མ་ནང་བཞིན་ཡིན། ང་རང་མི་གཅིག་པོ་ཅིག་ཨ་ནི་འདུག་སེ་བྱས་བྱས་སོ་སོ་ལ་ཡང་དུས་ཚོད་ཡོད་བསྡད་པ་འདྲ་ཅིག་ཚོར་བ་དེ་འདྲས་ཅིག་ཚོར་བསྡད་ཀྱི་ཡོད། ཨ་ནི་ང་རང་གི་ཕ་དམ་པ་འདི་ཆ་བཞག་པ་ཡིན་ན་ཁོ་རང་དངོས་གནས་དྲང་གནས་ཀྱི་བོད་མི་སྤྱི་ཡོངས་ལ་འདུག་སེ་བྱས་བྱས་བསམ་བློ་བཏང་བསྡད་མཁན་ཅིག་ཡོད། ཨ་ནི་ཁོ་རང་འདས་གྲོངས་ལ་མ་འགྲོ་གོང་ནས་དེ་ནས་ངེད་ཀྱི་པཱ་ལགས་ལ་ཞུས་པ་ཡིན། ང་ཡང་དེ་འདྲས་བྱས་བྱས་བོད་དོན་གྱི་ལས་འགུལ་ཅིག་འདུག་སེ་བྱས་བྱས་དངོས་གནས་དྲང་གནས་ཀྱི་སྤེལ་ཐུབ་པ་བྱེད་ཀྱི་ཡིན། བཟོ་དེ་འདྲས་ངས་པཱ་ལགས་ལ་སྐད་ཆ་བཤད་བཞག་ཡིན། པཱ་ལགས་ཁོ་རང་ཡིན་ནའི་དངོས་གནས་དྲང་གནས་ཀྱི་བོད་དོན་གྱི་ལས་འགུལ་ལ་ཡང་དངོས་གནས་དྲང་གནས་ཀྱི་ཐོག་མར་འབྲུག་ལ་ཡང་དངོས་གནས་དྲང་གནས་ཀྱི་བོད་པ་ཚོ་ལ་ཡང་གདུག་རྩུབ་བཏང་བའི་དུས་ཚོད་གཅིག་ལ་ཡང་པཱ་ལགས་ཇན་ཏར་མན་ཏར་ལ་ཡང་ཉིན་མཚན་14་ཅིག་འདུག་བྱས་བྱས་ལྟོགས་སྐོམ་མ་ཟས་བཅད་ངོ་རྒོལ་བྱས་ནས་ཉལ་མཁན་ཅིག་བྱུང་བ་རེད། པཱ་ལགས་མིང་ལ་ཡང་འཆི་མེད་རྡོ་རྗེ་འཆི་མེད་རྡོ་རྗེ་ཟེར་གྱི་རེད། ཨ་ནི་ཡིན་ནའི་ད་ཁོ་རང་སྙིང་རྗེ་ད་གཤགས་ནས་ལོ་ངོ་ཁ་ཤས་ཅིག་ཕྱིན་པ་རེད། ཨ་ནི་དེའི་གཞུག་ལ་ཡང་ད་ཁོ་རང་ལ་ངེད་ཀྱིས་བཤད་པ་གཞི་བཟུང་གིས་ཨ་ནི་ང་རང་གིས་ད་ལས་འགུལ་འདི་སྤེལ་གྱི་དུས་ཚོད་རེད་སོང་ཨ་བསམ་ནས་འདུག་སེ་བྱས་བྱས་ཨ་ནི་ང་རང་གིས་ལས་འགུལ་སྤེལ་ཅིག་དེ་ཡི་ལས་འགུལ་འདི་ཡང་ངེད་ཀྱི་བོད་རིགས་ཡོངས་སུ་རྫོགས་པ་གི་ད་ལྟ་སྣང་མཐོང་ཕྱོགས་ང་རང་གི་དེ་ལ་ཡང་བརྟེན་བྱས་ནས་ཨ་ནི་ངེད་ཀྱི་དང་པོ་དེ་ལ་ཡང་མི་ཡུལ་ག་ཚོད་སྐྱིད་ཀྱང་རང་ཡུལ་ནམ་ཡང་མ་བརྗེད་ཟེར་ཅིག་ངེད་ཀྱི་སྔས་མ་ལས་འགུལ་ཅིག་དེ་འདྲས་ཅིག་སྤེལ་རྒྱུ་བྱུང་སོང་། བོད་མི་ཚོ་གཅིག་སྒྲིལ་གྱིས་ཟེར་ཅིག་དེ་ལས་འགུལ་དེ་ངའི་ལས་འགུལ་གསུམ་པ། ལས་འགུལ་གསུམ་པ། གཉིས་པ་ཡིན་གྱི་རེད། འོ་དེ་འདྲ་ཅིག་ཨ་ནི་དེ་འདྲ་ཡང་ངེད་ཀྱི་ལས་འགུལ་དང་པོ་དེ་ལ་ཡང་དངོས་གནས་དྲང་གནས་ཀྱི་ག་རེ་ཡིན་ཟེར་བ་ཡིན་ན་ལས་འགུལ་དང་པོ་སྤེལ་དུས་ཙམ་པ་ལ་ཡང་གཞོན་སྐྱེས་ལ་མིག་དཔེ་དང་ཨ་ནི་སྨོན་ལམ། ག་རེ་ཡིན་ཟེར་ན་དེའི་སྐབས་སུ་ཡང་ང་ཚོའི་སྤྱི་ཚོགས་འདི་ནང་ལོགས་ལ་དངོས་གནས་གསུམ་འཁྲུག་པོ་ཞེ་པོ་ཅིག་འགྲོ་བསྡད་པའི་སྐབས་མཚམས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ལ་བརྟེན་བྱས་ནས་ཨ་ནི་ངེད་ཀྱི་སྤྱི་ཚོགས་འདི་གི་ལས་སྟངས་དེ་ཚོའི་གི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་བསམ་ཤེས་ཅིག་ཐེབས་མི་ཡོང་ངས་བསམ་ནས་ང་རང་གི་རྡ་རམ་ས་ལ་ནས་འདུག་སེ་བྱས་གནས་མཆོག་རྡོ་རྗེ་གདན་བར་དུ་ཨ་ནི་སྤྱི་ཚོགས་འདི་ཡག་པོ་ཅིག་འགྲོ་ཡས་ཀྱི་སྨོན་ལམ་འཁྱེར་ནས་ཨ་ནི་འདུག་སེ་བྱས་ལས་འགུལ་དང་པོ་འདི་འདུག་སེ་བྱས་སྤེལ་བ་ཡིན། འདི་ང་ཚོའི་བོད་ནམ་ཡང་མ་བརྗེད་ཟེར་ཅིག་ག་རེ་ཟེར་ན། We never forget Tibet ལབ་ཡ་ཅིག་འོ་འདུག་སེ་བྱས་ངེད་ཀྱི་ལས་འགུལ་ཅིག་འདུག་སེ་སྤེལ་བ་ཡིན། ལས་འགུལ་དང་པོ་དེ། ཨ་ནི་འདི་གཞོན་སྐྱེས་ལ་མིག་དཔེ་ཡིན། གཙོ་བོ་དེ་གཞོན་སྐྱེས་ལ་མིག་དཔེ་བྱས། ཨ་ནི་དེ་ནས་ཨ་ནི་ངེད་ཀྱི་ད་ག་རེ་ཟེར་དགོས་རེད། ང་ཚོའི་གི་གྲོས་ཚོགས་རྣམ་པ་ཚོ་ལ་ཡ་ཨ་ནི་སྐྱབས་འཇུག་ཞུ་ཡས་ཅིག་ལ་ཡ་དེ་སྐབས་དེ་དུས་ཙམ་པ་ལ་ཡ་གྲོས་ཚོགས་དེ་ཡག་པོ་ཅིག་འགྲོ་གི་མེད་པའི་རྐྱེན་གྱིས་ཨ་ནི་གྲོས་ཚོགས་དེ་ལ་ཡ་ཐུགས་རྗེ་གཟིགས། ཨ་ནི་མ་འོངས་པ་ལ་ཡ་སྤྱི་ཟླ་3་པའི་ནང་ལ་གྲོས་ཚོགས་དེ་ལེགས་ཤིང་རྒྱས་པའི་ཐོག་ནས་འགྲུབ་པའི་གི་སྨོན་ལམ་འཁྱེར་བྱས་ནས་ཨ་ནི་གདན་ས་རྡ་རམ་ས་ལ་ནས་བྱས་ནས་ཨ་ནི་འདུག་སེ་བྱས་བྱས་གནས་མཆོག་ཝཱ་ར་ཎ་སི་རྡོ་རྗེ་གདན་འདུག་སེ་བྱས་བྱས་ང་རང་སྨོན་ལམ་འཁྱེར་ནས་འགྲོ་གི་ཡིན། མ་འོངས་པ་སྤྱི་ཟླ་3་པའི་ནང་གི་གྲོས་ཚོགས་དེ་ལེགས་ཤིང་རྒྱས་པའི་ཐོག་ནས་ཚོགས་ཐུབ་པའི་གི་སྨོན་ལམ་ཡོད། འོ་འདུག་སེ་བྱས་བྱས་འགྲོ་རྒྱུ་ཅིག་བྱུང་སོང་། ལས་འགུལ་དང་པོ་དེ། དེའི་ལས་འགུལ་དང་པོ་དེ་2023་ལོར་དུ་བ་ཅིན་འགོ་ཚུགས་པ་ཅིག་ཆགས་ཀྱི་འདུག་ལགས། དེ་སོང་ཙང་རྒན་ལགས་ཀྱིས་ད་ལས་འགུལ་འགོ་མ་བཙུགས་པའི་གོང་དུ་རྒན་ལགས་ཕྱག་ལས་ག་རེ་ག་རེ་ཞིག་གནང་གི་ཡོད་ན། ང་དང་པོ་ལས་འགུལ་འདི་ཚོ་འགོ་མ་བཙུགས་གོང་ནས་ང་རང་གི་པཱ་ལགས་ཏོག་ཙམ་ཞིག་ན་ཚ་འདྲ་བོ་བྱུང་། ཨེ་འདྲ་བྱས་བྱས་ལོ་ངོ་17 18་ཅིག་ད་འདུག་སེ་བྱས་པཱ་ལགས་ལ་ཞབས་ཕྱི་འདྲ་བོ་ཞུས། ཨ་ནི་ཧར་དུ་ཝར་དུ་ཝར་ལ་ཡ་ད་ང་འཚོ་བ་རང་སྐྱོང་རེད། ཨ་ལས་ལས། ཅ་པལ་ཇུ་ཏ་འདྲ་བོ་དེ་འདྲས་བཙོང་། འོ་ཨེ་འདྲས་བྱས་བྱས་བསྡད་བྱས་ཡང་པཱ་ལགས་ལ་ཡང་སྐབས་སྐབས་ན་ཚ་དེ་འདྲས་ཡོང་དུས་ཡང་པཱ་ལགས་ལ་གཡོག་པོ་རྒྱུག་ཨེ་འདྲས་བྱས། ད་དེ་འདྲས་བྱས་ནས་རྦད་ཁོ་ར་ར་ལོ་20་རྩ་གྲངས་ཅིག་འདུག་སེ་སྐྱོང་བ་ཡིན། འདི་ཞུ་བ་པཱ་ལགས་འདས་གྲོངས་ཕྱིན་ནས་བྱས་ནས་ཨ་ནི་སོ་སོ་བསམ་བློ་བཏང་ཡ་ཟེར་གལ་ཡང་མ་ལྷག་པ་བྱས་ནས་དངོས་གནས་དྲང་གནས་ཀྱི་ད་ནང་འདི་གི་ནང་ལོགས་ལ་ཡ་སྒོ་བཅུག་ནས་བསྡད་པ་ཡིན་ནའི་སོ་སོའི་སེམས་པའི་ནང་ལོགས་ལ་ཡ་དངོས་གནས་སུམ་འཁོར་ཡས་དེ་པཱ་ལགས་ཁོ་རང་ཅིག་འཁོར་བསྡད་ཡ་བཟོ་འདྲ་ཅིག་བྱས། ཨ་ནི་དེ་འདྲའི་འདྲ་བོ་ཆགས་བསྡད་དུས་ཙམ་པ་ལ་ཡ་སྐྱིད་པོ་མེད་མཁན་བཟོ་འདྲ་ཅིག་དེ་ལས་ལྷག་ཙམ་ང་རང་གི་པཱ་ལགས་ལ་ཡ་དམ་བཅའ་བཞག་བཞག་པའི་གི་སྐད་ཆ་ཚིག་གཅིག་གཉིས་དེ་སྒྲུབ་བཞག་ན་འདི་ཡག་གི་རེད་བསམ། ཨ་ནི་འདུག་སེ་བྱས་ང་རང་གི་རང་གི་ཐག་གཅོད་ནས་འདུག་སེ་བྱས་བོད་དོན་གྱི་ལས་འགུལ་འདྲ་བོ་ཅིག་འདུག་སེ་བྱས་བྱས་པ་ཡིན། ཨོ་རྒྱ་གར་མངའ་སྡེ་མང་པོ་ཅིག་ནང་ཕེབས་ཚར་འདུག་ལགས་ལགས། ཕེབས་དུས་ད་དངོས་གནས་བསམ་བློ་ཞིག་བཏང་པ་ཡིན་ན་དྲང་པོ་བཤད་ན་རྒན་ལགས་ཀྱི་ལོ་ཚོད་གཙོ་བོ་དེ་ཡིན་ད་ཡིན་ཏེ་ད་ག་རེ་ང་ཚོ་ རྐང་འཁོར་བཏང་བྱས་འདུག་སེ་འགྲོ་ཐུབ་ཡ་དཔེ་དཀའ་ལས་ཁག་པོ་དང་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་གནམ་ཐང་ཡང་ཐུང་ཐུང་ཅིག་མ་རེད་རོ། ལགས། དཔེ་ད་ཟླ་བ་ཟླ་བ་དེ་འདྲ་འགྲོ་དུས་དེ་ཚོའི་སྐབས་ལ་དམིགས་བསལ་གྱི་ད་རྒན་ལགས་ལ་དཀའ་ངལ་ད་འཕྲད་ཡོད་ཤག་རེད། ལགས། ད་དེའི་ནང་ནས་དཀའ་ངལ་གཙོ་བོ་རོ་ཅིག་ག་འདྲ་རོ་ཅིག་འཕྲད་སོང་། དེ་དུས་ཡང་རྒན་ལགས་ཀྱིས་དམིགས་བསལ་གྱི་ད་དཀའ་ངལ་དེ་ལ་གདོང་ལེན་བྱེད་ཡ་ལ་ཐབས་ཤེས་རོ་ཅིག་ག་རེ་བཏང་ཡོད། ད་དེ་དཀའ་ངལ་ཞུས་ན་མ་ཞུས་ན་དཀའ་ངལ་གཙོ་བོ་འདྲ་བོ་དེ་ག་རེ་ལ་འཕྲད་ཀྱི་ཡོད་རེད་ཟེར་ན། ད་ང་རྐང་ག་རེ་དེ་ད་དེ་ཚོའི་ཐོག་ལ་ཡ་དཀའ་ངལ་འཕྲད་ན་མི་ཤེས། ང་རང་གི་སྒྱུ་ལུས་ན་ཚའི་ཐོག་ལ་ཡ་དངོས་གནས་ཆམ་པ་འདྲ་བ་རྒྱབ་པ་ལ་སོགས་པ་ད་འོ་དེ་འདྲའི་འདྲ་བོ་དེ་འདྲའི་ཏོག་ཙམ་ཏོག་ཙམ་ཡོང་མྱོང་། ཨ་ནི་འདུག་སེ་བྱས་ད་ད་ལན་ལ་ཆ་བཞག་པ་ཡིན་ན་ངའི་མིག་འདི་གི་ཏོག་ཙམ་ཅིག་ང་ལ་དཔེ་དེ་ག་རེ་ཟེར་དགོས་རེད། མཐོང་རྒྱ་གསལ་བོ་མེད་སྐྱོ་འདྲ་བོ་ཅིག་ཆགས་ཏེ་ཏོག་ཙམ་དཀའ་ངལ་འདྲ་བོ་ཅིག་འདུག་སྟེ། ཡིན་ནའི་ང་གི་སོ་སོ་གི་ག་འདྲས་ཅིག་མོ་ག་འདྲས་བྱས་པ་ཡིན་ན་ད་ང་ལོ་65་དེ་ངས་གི་གདོང་ལེན་བྱེད་དགོས་ཨ། ད་སེམས་པའི་ནང་ནས་འོ་ད་ག་རང་བསམ། ཨ་ནི་སྨོན་ལམ་དང་མ་སོང་ན་ད་ག་རང་རྒྱབ་གི་ཡོད། ངའི་མིག་འདི་ད་ལོའི་རིང་ག་དེ་ལ་བཞག་ན་ཐུགས་རྗེ་གཟིགས། འོ་དེ་སོ་སོ་གི་གསོལ་བ་སྨོན་ལམ་རྒྱག་རེ་ཡོད་ན་མེད་ན་འོ་མ་ཤར་ཙམ་བྱུང་ན་ང་རང་གི་ལོ་65་དེ་གི་ཏག་ཏག་སོ་སོ་གི་ཁས་ལེན་བྱས་པ་ནང་བཞིན་གྱི་དངོས་གནས་དྲང་གནས་ཀྱི་བཀྲ་ཤིས་ལོ་ལེགས་ཀྱི་ཐོག་ནས་ང་རང་གི་ལས་འགུལ་འདི་འགྲུབ་པ་ཅིག་ཡོང་བ་ཤོག་སོ་སྨོན་ལམ་རྒྱབ། དེ་རིང་ལ་ཆ་བཞག་པ་ཡིན་ན་མར་གནས་ཆུང་ལ་ཕྱིན་པ་ཡིན། ཨ་ནི་ཕར་གླིང་སྐོར་ལ་ཕྱིན་པ་ཡིན། གཙུག་ལག་ཁང་ལ་ཡང་སྨོན་ལམ་བརྒྱབ་པ་ཡིན། ག་ས་ག་ལ་ཡང་སོ་སོ་གི་དེ་རིང་གི་ཉི་མ་དེ་ང་ལ་གོ་སྐབས་སྟོང་པ་ཅིག་ཡོད་པ་སོང་ཙང་ཨ་ནི་འདུག་སེ་བྱས་བྱས་སྨོན་ལམ་རྒྱབ་ཡས་ཀྱི་གོ་སྐབས་ཅིག་ལེན་བྱས་ནས་འོ་འདུག་སེ་སྨོན་ལམ་བརྒྱབ་བྱས་ནས་འདུག་སེ་བྱས་བྱས་ཡིན། ལགས་སེ། ད་རྒན་ལགས་འདུག་སེ་ཨ་ནི་རྐང་འཁོར་སྐོར་སྐྱོད་འདུག་སེ་ཕེབས་བཞུགས་པའི་སྐབས་སུ་ཨ་ནི་ད་ཁོ་ལ་ད་ང་ཚོ་གི་ཉལ་ཆས་ཡིན་ན་རེད། ད་ཐབ་ཆས་ཡིན་ན་ཚང་མ་འདུག་སེ་མཉམ་དུ་བསྣམས་ཕེབས་དགོས་རེད། ག་འདྲ་རེད་འདི། ང་ཉལ་ཆས་དང་དེ་ཚོ་གུར་དང་ཚང་མ་འཁྱེར་བསྡད་ཀྱི་ཡོད། འོན་ཀྱང་ས་ཆ་ཁ་ཤས་ལ་ང་དངོས་གནས་དྲང་གནས་ཀྱི་ཊྲག་དང་དེ་འདྲའི་ལོ་རི་དེ་འདྲའི་བཀག་ནས་དེ་འདྲའི་ཁ་ལག་ཟ་བསྡད་ས་དང་འོ་དེ་འདྲའི་ཡོད་ས་ལ་མང་པོ་ཅིག་འདུག་སེ་བྱས་བྱས་ཉལ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད། ཨ་ནི་ཉི་མ་བཞི་ཙམ་ལྔ་ཙམ་དེ་འདྲའི་འགྲོ་དུས་ཙམ་པ་ལ་ཨ་ནི་ཟ་ཁང་འདྲ་གོང་ཁེ་པོ་འདྲ་དེ་འདྲའི་རག་སོང་ན་ཡང་དེ་འདྲའི་ནང་ལ་བསྡད། ཨ་ནི་ཡང་སོ་སོ་གཟུགས་པོ་འདྲ་དེ་ཚོ་འཁྲུད་འོ་ཨེ་འདྲས་བྱས་འོ་དེ་འདྲས་ཀྱི་དུས་ཚོད་དེ་འདྲས་སུ་ལེན་གྱི་ཡོད། འོ་དེ་ཞུ་ཡ་ཡིན། ལགས་སེ། ད་རྒན་ལགས་འདུག་སེ་ཕེབས་བཞུགས་པའི་སྐབས་སུ་ད་ས་ཆ་ག་ས་ག་ལ་ད་དཔེ་བཞག་ན་ཊྲག་དང་དེ་ཚོ་བསྡད་ས་དུ་བསྡད་ས་དང་དེ་འདྲའི་ཙམ་ལ་བསྡད་དགོས་ར། ལགས། བསྡད་དགོས་དུས་ཨ་ནི་དེ་དུས་ཀྱི་ཡང་ཡུལ་མི་དེ་ཚོ་གིས་ཨ་ནི་ཡང་དེ་ལ་རྒན་ལགས་ལ་ད་འདུག་སེ་བོད་དོན་དྲིལ་བསྒྲགས་འདུག་སེ་གནང་ག་ཕེབས་དུས་དེ་ལ་དྲི་བ་རོ་ཡིན་ན་རེད། ད་ག་འདྲ་རོ་གནང་གི་འདུག་ཁོང་ཚོ་གིས། ཁོང་ཚོ་ད་ཁ་ཤས་ཀྱིས་ད་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་ག་རེ་ཟེར་དགོས་རེད། ཚོར་བ་དེ་ཡ་མཚན་དེ་འདྲའི་ཚོར་གྱི་ཡོད་ས་རེད། ག་རེ་ཡིན་ཟེར་ན་ང་འདུག་སེ་འགྲོ་བསྡད་པའི་སྐབས་མཚམས་ལ་དངོས་གནས་གསུམ་ང་རང་ཚོ་གི་རྒྱལ་དར་དེ་གཞན་དང་མ་འདྲ་བ་འདྲ་བོ་ཅིག་བྱས། ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་ད་རྒྱ་གར་གྱི་རྒྱལ་དར་དེ་ཡང་མཉམ་དུ་ཡོད་དུས་ཙམ་པ་ལ་ཡ་ཨ་ནི་དེའི་ནང་ལ་ཡ་ཡིག་འབྲུ་གཅིག་ལ་ཡ་ཨ་ནི་རྒྱ་གར་ལ་ཡ་ཐུགས་རྗེ་ལེགས་འབུལ་ཞུ་རྒྱུ་དང་། ཨ་ནི་ཡིག་འབྲུ་གཅིག་ལ་ཡ་ཨ་ནི་རྦད་ཁོ་རང་རང་བོད་དེ་རང་བཙན་བྱུང་ན་ཨ་ནི་རྒྱ་གར་ལ་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་ཟེར་ཡས་བཟོ་འདྲ་ཅིག་ད་ཏི་བད་ཀྱི་ཨ་ཛཱ་དི་བྷ་རད་ཀྱི་སུ་རཀ་ཤ་ལབ་ཡས་ཅིག་འོ་འདུག་སེ་བྱས་བྱས་ངེད་ཀྱི་ཡིག་འབྲུ་གཅིག་འདུག་སེ་བྱས་བྱས་བྲིས་བཞག་ཡོད་རེད། དེ་ལ་བལྟས་ནས་ཨ་ནི་ཁོ་རང་ཚོ་གི་དྲི་བ་དྲིས་ལན་འོ་འདི་འདྲ་ཟེར་ཡོང་གི་འདུག་ཨ་ནི་བྷ་རད་ཀྱི་སུ་རཀ་ཤ་ག་འདྲས་ཆགས་ཀྱི་རེད། ཏི་བད་ཀྱི་ཨ་ཛཱ་དི་ཆགས་ན་ཟེར་ཡས་དེ་འདྲའི་སྐད་ཆ་དྲི་མཁན་དེ་འདྲ་འདུག་ཨ་ནི་ཁྱེད་རང་གིས་Thank you India བྲིས་བཞག་ཨ་ནི་འདི་གི་དོན་དག་འདྲ་བོ་ག་རེ་རེད། ཨ་ནི་ངས་ཀྱིས་ཁོང་ཚོ་ལ་ཡ་དེ་འདྲའི་འགྲེལ་བཤད་ད་59་ནས་བྱས་ནས་ཡ་འགྲེལ་བཤད་རྒྱག་དགོས་ཡ་ཅིག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ངས་ཀྱིས་59་ནས་བྱས་ནས་ཨ་ནི་59་ལོ་ལ་ཡ་ཨ་ནི་ང་ཚོ་གི་དགྲ་བོ་རྒྱ་དམར་གྱིས་ཨ་ནི་བོད་ལ་ཡ་བཙན་འཛུལ་བཏང་ནས་ཨ་ནི་འཕགས་པ་སྤྱན་རས་གཟིགས་རྒྱ་གར་ལ་ཡ་ཞབས་སོར་འཁོད་པ་རེད། ཨ་ནི་རྒྱ་གར་ལ་ཞབས་སོར་འཁོད་ནས་རྒྱ་གར་གཞུང་འདི་ག་ཚོད་ཀྱི་དྲིན་ཆེན་པོ་རེད། ཨ་ནི་རྒྱ་གར་གཞུང་གིས་ང་ཚོ་ལ་ཡ་ཨ་ནི་སྐྱབས་བཅོལ་གཞུང་བཙུགས་ཡས་དང་དེ་འདྲས་ཀྱི་ཨ་ནི་མཐུན་རྐྱེན་གནང་ཡོད་རེད། དེ་མ་ཟད་པའི་གི་ཨ་ནི་རྒྱ་གར་གཞུང་དང་ཨ་ནི་བོད་གཞུང་གཉིས་ཀྱི་འབྲེལ་བ་དེ་ག་རེ་ཡོད་རེད་ཟེར་བ་ཡིན་ན། སྔོན་མ་བོད་དེ་རང་བཙན་ཡིན་པའི་སྐབས་སུ་དེ་China Border ཟེར་དེ་རྩ་བ་ཉིད་ནས་ཡོད་མ་རེད། ད་ཁྱེད་རང་ཚོ་ཡག་པོ་བྱས་ནས་ཉན་རོགས་གྱིས། སྔོན་མ་བོད་རང་བཙན་ཡོད་པའི་སྐབས་སུ་རྒྱ་གར་ལ་ཡ་ITBP ཟེར་Indo Tibet Border Police ཟེར་ཅིག་ཨེ་འདྲ་ཡོད་རེད། དེ་མངོན་གསལ་རེད་ཁྱེད་རང་ཚོ་ལ། འོ་འདི་ཁྱེད་རང་ཚོ་གི་ཐུགས་སྣང་བཞེས་དགོས་རེད། Indo China Border Police ལབ་ནི་ཁྱོན་རང་ཡོད་མ་རེད། ད་ཁྱེད་ཚོ་ཨེ་འདྲ་བར་དུ་ཁྱོད་ཚོའི་གི་རྒྱལ་རབས་ནང་ལ་བྱུང་མྱོང་ཡོད་མ་རེད། ད་ད་ཆ་ལ་ཆ་བཞག་པ་ཡིན་ན་ཨ་ནི་ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་བོད་དེ་རྒྱ་མིས་ཟས་ནི་རྒྱ་གར་དང་རྒྱ་མི་གཉིས་ཀྱི་ས་མཚམས་ཟེར་དེ་ཁྱེད་རང་ཚོ་བཤད་ཡས་དེ་འོ་དེ་འདྲས་བྱུང་བ་རེད། རྒྱ་མི་དང་རྒྱ་གར་གཉིས་ཀྱི་བར་དུ་གི་ས་མཚམས་ཀྱི་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་འདྲས་བྱས་བྱས་བཤད་པ་རྒྱབ་བྱས་ནས་འོ་དེ་འདྲས་འགྲོ་གི་ཡོད། ཨ་ནི་དེ་མ་ཚད་པའི་གི་ཨ་ནི་དེ་ལྟ་ང་རང་ཚོ་གི་སྟོད་གངས་རིན་པོ་ཆེ་དེ་རྒྱ་གར་གྱི་དངོས་གནས་དྲང་གནས་ཀྱི་གནས་ས་དཔེ་ཆེན་པོ་བརྩི་གི་ཡོད་རེད། ག་རེ་ཡིན་ཟེར་ན་ཁོང་ཚོས་ཀྱི་ཟེར་ཡས་ལ་ད་རྦད་དེ་ད་ང་ཚོ་དང་མ་སོང་ན་ལྷ་དབང་ཕྱུག་ཟེར་གི་ཡོད་རེད་བ་ལ། ཨ་ནི་ཁོང་རང་གི་གནས་ས་འོ་འདུག་བྱས་བྱས་ཤིབ་ཇི་གི་ཨ་ནི་གྲེ་སི་ཐན་ཟེར་གྱི་རེད་པ། ད་ཀེ་ལཱཤ་མན་ས་རོ་ཝར་ལ་ནི་དཔེ་ཁོ་རང་ཚོ་གི་དཔེ་བརྩི་གི་རེད། དེ་དུས་ཨ་ནི་བོད་རང་བཙན་ཡོད་དུས་ཙམ་པ་ལ་ཁྱེད་རང་ཚོ་ལ་ཡ་རྙོག་ཟིང་གཅིག་གི་མེད་པའི་ཐོག་ནས་ཁྱེད་རང་ཚོ་འགྲོ་གི་ཡོད་རེད། ཨ་ནི་དེ་བ་བོད་ནང་ལོགས་ལ་ཡ་ཁྱོད་ཚོ་ལོ་ནས་ལོ་བསྡད་མཁན་དེ་འདྲའི་ཨ་ནི་བྲམ་ཟེ་དེ་འདྲའི་ཡོད་རེད། འོ་དེ་འདྲས་ཡོད་རེད། ད་ཆ་ལ་ཆ་བཞག་པ་ཡིན་ན་ཁྱེད་རང་ཚོ་བྲམ་ཟེ་དེ་ཚོ་ཡ་གི་ལ་ལོ་ནས་ལོ་ཅིག་དང་བསྡད་ཅིག་དང་ཕར་གཡུག་ཤོག་དང་འགྲོ་ཡས་ཁོ་རང་རང་ལ་དཔྱ་ཁྲལ་ཤུགས་ཆེན་པོ་སྤྲད་ནས་འགྲོ་དགོས་ཀྱི་ཡོད་རེད་ད། འོ། མ་འོངས་པ་ལ་བོད་རང་བཙན་ཐོབ་སོང་ན་འོ་དེ་ཚོ་གང་ག་ལོག་གི་ཨ་ནི་ཁྱོད་ཚོ་ལ་ཡ་མཐུན་འགྱུར་སླེབས་ཡོང་གི་རེད། བོད་དང་རྒྱ་གར་གཉིས་ཀྱི་བར་དུ་གི་དམ་ཚིག་དེ་ག་རེ་ཡིན་ཟེར་ན་ང་ཚོའི་གི་འཕགས་པ་སྤྱན་རས་གཟིགས་His Holiness ཏཱ་ལའི་བླ་མ་ཅིག་གིས་ཨ་ནི་དེ་འདྲས་གསུང་གི་འདུག་བ། རྒྱ་གར་དེ་ང་ཚོའི་གི་དགེ་རྒན་ཡིན། ང་ཚོ་བོད་དེ་རྒྱ་གར་གི་སློབ་ཕྲུག་ཡིན། ལགས་རེད། འོ། དེ་ཨ་ནི་ཁྱེད་རང་ཚོ་གི་དགོངས་བཞེས་ཆེན་པོ་ཅིག་བཞེས་དགོས་ཀྱི་ཡོད་རེད། དེ་ཚོ་སྐད་ཆ་དེ་ཚོ་ལ་ཡང་ལྗིད་ཁོག་ཡོད་རེད། འོ་དེ་འདྲས་བྱས་བྱས་ཨ་ནི་ཁོ་ཚོ་ལ་བཤད་པ་རྒྱབ་ཨེ་འདྲས་བྱེད་དུས་ཙམ་པ་ལ་ཁོ་ཚོ་དཔེ་མི་སྲིད་པའི་དགའ་བོ་བྱེད་ཀྱི་འདུག་ཨ་ནི་आप लोग दलाई लामा का आदमी है ना ཟེར་གི་ཨ། འོ་དེ་འདྲས་ཟེར་མཁན་དེ་འདྲས་བྱུང་མྱོང་། ཨ་ལེ་ལགས། ཡང་ང་ཚོ་དེ་འདྲས་བོད་པ་ལབ་དུས་ངོ་མ་ཤེས་མཁན་དེ་འདྲས་ཡང་འདུག་གས། ངོ་མ་ཤེས་མཁན་མང་པོ་འདུག་ངོ་མ་ཤེས་མཁན་མང་པོ་འདུག་ཁོ་ཚོ་ཨ་ནི་ཁོ་ཚོ་གི་ཅའི་ན་དང་ཅའི་ན་ཅའི་ན་དང་ཅའི་ན་ཟེར་མཁན་དེ་འདྲས་མང་པོ་ཐུག་མྱོང་ང་ལ། ये चाइना का झंडा है ཟེར། དེ་ནི་ང་ཡང་ཏོག་ཙམ་སེམས་པ་ནང་ལ་ཅིག་ཁོང་ཁྲོ་འདྲ་བོ་ཅིག་ལངས་མཁན་བཟོ་འདྲ་བོ་ཅིག་བྱེད་ཀྱི་འདུག་ཡིན་ནའི་སོ་སོའི་གི་སོ་སོ་ཁོང་ཁྲོ་དེ་མར་མནན་ནས་ཨ་ནི་ཁོ་ཚོ་ལ་ཕར་འགྲེལ་བཤད་རྒྱག་ནས་འདི་རྒྱ་མིའི་དར་ཆ་མ་རེད། འདི་ང་ཚོ་བོད་ཀྱི་རྒྱལ་དར་རེད། འདི་ཁྱེད་རང་ཚོ་གི་རྒྱ་གར་གྱི་རྒྱལ་དར་རེད། ང་ཚོ་བོད་ཟེར་དེ་ཨ་ནི་སྔས་མ་དེ་འདྲས་དེ་འདྲས་ཡོད་རེད་ཟེར་ཡང་ཁོ་ཚོ་ལ་འགྲེལ་བཤད་འདྲ་བོ་བརྒྱབ། འོ་དེ་འདྲས་བྱས་ཨ་ནི་བོད་པ་ཟེར་དེ་ཧ་མ་གོ་བ་ལ་ཡ་དངོས་གནས་དྲང་གནས་ཀྱི་གསོལ་ཚོང་རྒྱག་མཁན་དེ་ཚོ་ལ་ནེ་པ་ལི་ཟེར་མཁན་དེ་འདྲས་མང་པོ་འདུག་འོ། དེ་ཚོ་ནེ་པ་ལི་མ་རེད་ད། དེ་ཚོ་བོད་པ་རེད། ཨ་ནི་དངོས་གནས་དྲང་གནས་ཀྱི་སོ་སོའི་གི་ལོ་གཅིག་ཟླ་བ་12ཀྱི་ཨ་ནི་སྤུ་གུ་གི་སློབ་གྲྭ་གི་ཕིས་རྒྱག་ཡས་ལ་སོགས་པ་དང་སོ་སོ་ཟ་ཡས་བཏུང་ཡས་དང་དེ་ཚོ་གང་ག་ལོག་གི་ཨ་ནི་ཁྱེད་རང་ཚོ་གི་མི་སེར་ཚོ་གི་ཁོ་ཚོའི་འགྲམ་ནས་ཅ་ལག་བཙོང་ཡས་ཡོད་པ་དེ་ཉོས་པའི་རྐྱེན་གྱིས་ཨ་ནི་འདུག་སེ་བྱས་བྱས་ང་ཚོ་དེ་ཁྱེད་རང་ཚོ་གི་རྒྱལ་ཁབ་ནང་ལོགས་ལ་སྐྱབས་བཅོལ་ལ་ཡོད་ན་དེ་ཚོ་གི་ཟ་ཡས་འཐུང་ཡས་སྤུ་གུ་ལ་སློབ་སྦྱོང་སྤྲད་ཡས་དེ་ཚོ་གང་ག་ལོག་གི་ཁྱེད་རང་ཚོ་གི་མི་སེར་གྱི་ཉོ་ཆ་རྒྱབ་པའི་རྐྱེན་གྱིས་ཁོ་ཚོ་ལ་ཐོན་གྱི་ཡོད་རེད། དེ་བྱས་ཙང་ཨ་ནི་ཁྱེད་རང་ཚོ་ལ་ཡང་ཐེང་ཀིའུ་ཟེར་ཡས་དགོས་པ་རྒྱུ་མཚན་དེ་འོ་འདི་ཡིན། ཨིན་ཌི་ཡ་ཐེང་ཀིའུ་ཟེར་ཡས་དེ་འོ་དགོས་པ་རྒྱུ་མཚན་དེ་འོ་འདི་ཡིན་ད་ཟེར་ངས་ཀྱི་དེ་འདྲས་བྱས་བྱས་བསྟན་གྱི་ཡོད། ཨ་ལེ། ལགས་སོ། ཨ་ནི་ཁ་སང་རྒན་ལགས་ལ་བཅར་འདྲི་ཞུ་བའི་བརྒྱུད་རིམ་ཅིག་ཁྲོད་ནས་ཡང་རྒན་ལགས་འདི་གསུངས་གནང་སོང་། ད་བཏང་གི་རེད་མ་བཏང་འགྲོ་དུས་ས་ཆ་ཁ་ཤས་ལ་སླེབས་དུས་ཡང་གོམ་པ་རྒྱག་ནས་འདུག་སེ་ཁྲིད་འགྲོ་གི་ཡོད་དེ་འདྲས་གསུངས་གནང་སོང་། དེ་ཡིན་དུས་ཨ་ནི་འདི་གི་ད་ཉི་མ་གཅིག་ལ་རོ་ཚད་རོ་བརྒྱབ་པ་ཡིན་ན་ད་ཀི་ལོ་མི་ཊར་རོ་དེ་ག་ཚོད་འགྲོ་ཐུབ་ཡོད་ན། ད་ང་ད་ལྟ་རི་སྒང་ལ་ཡིན་ན་ཀི་ལོ་མི་ཊར་35 40 45 འོ་འདི་འདྲས་འགྲོ་གི་ཡོད། ཨ་ནི་ས་ཆ་ཁ་ཤས་ལ་ཀི་ལོ་མི་ཊར་20 རྩ་གྲངས་མི་ཤེས་འགྲོ་མ་ཐུབ་ཡས་དེ་འདྲས་ཆགས་ཀྱི་འདུག་ག་རེ་ཡིན་ཟེར་ན། རི་དེ་ཚོ་ལ་ཡང་རླུང་འདྲ་མིན་སྣ་ཚོགས་མང་པོ་བྱས་བྱས་རླུང་ཤུགས་ཆེན་པོ་བྱས། ཨ་ནི་གདོང་ནས་རླུང་བུ་རྒྱག་དུས་ཙམ་པ་ལ་ཡང་རྐང་འགའ་རེ་གྱེན་ལ་དྲུད་དགོས་དུས་ཙམ་པ་ལ་དཔེ་མི་སྲིད་པའི་ཁག་པོ། དངོས་གནས་དྲང་གནས་ཀྱི་སོ་སོ་གཟུགས་པོ་ལ་ཐང་ཆད་པ་མ་ཟད་པའི་གི་ཡ་གི་རླུང་འཚུབ་འདི་གིས་འགྲོ་མ་ཐུབ། ཨ་ནི་མིག་ལ་མིག་ཤེལ་ཡག་པོ་མེད་ན་དེ་ནི་ཐེ་ཚོམ་བརྒྱབ། དེ་འདྲས་ཀྱི་དཀའ་ངལ་འཕྲད་ད་འོ་དེ་འདྲས་མང་པོ་ཅིག་བྱུང་མྱོང་ང་ལ། རེད། ད་རྒན་ལགས་འདུག་ཕེབས་ཞུ་དུས་ད་ཟླ་བ་མང་པོ་འདུག་ཕེབས་ཞུ་གི་ཡོད་ར། ད་དེ་ལ་ཅིག་འགྲོ་སོང་རོ་ཅིག་ད་དགོས་ཀྱི་ཡོད་རེད། ཨ་ནི་འགྲོ་སོང་མང་པོ་ཞིག་འགྲོ་གི་རེད། དེ་ཚོ་ད་ག་འདྲས་ཐབས་ཤེས་ག་འདྲས་གནང་གི་ཡོད་ན་དེ་ཚོ། འོ། ད་དེ་འགྲོ་སོང་ཟེར་དེ་དངོས་གནས་རེད། འགྲོ་སོང་ད་དཔེ་ཆ་བཞག་ན་ཉི་མ་ན་ནིང་ལ་ཆ་བཞག་པ་ཡིན་ན་ད་ང་ཚོ་གི་བོད་པའི་གི་དེ་ཅིག་ངས་གོང་དུ་ཞུས་པ་ནང་བཞིན་རེད། ལྟ་ཕྱོགས་མང་པོ་ཅིག་གི་ཐོག་ནས་ལྟ་གི་འདུག་ཨ། ག་རེ་ཡིན་ཟེར་བ་ཡིན་ན་དངོས་གནས་དྲང་གནས་ཀྱི་ང་ཚོའི་གི་ལས་ཁུར་ངའི་གི་ལས་ཁུར་དཔེ་བཞག་པ་འདི་ལ་ཡ་དངོས་གནས་མཐུན་རྐྱེན་གྱི་རོགས་རམ་བྱ་ཡས་ཀྱི་འབད་བརྩོན་གནང་མཁན་མང་པོ། ཨ་ནི་ད་འདི་ལ་ཡང་དངོས་གནས་དྲང་གནས་ཀྱི་ཡང་མཐོང་སྣང་གཞན་དག་ཅིག་གི་ཐོག་ནས་ཁོ་རང་ཚོ་གི་མཐོང་སྣང་འདི་ལ་ཡང་ཧ་ལམ་དུ་མ་སོང་ན་ང་རང་གི་འཚོ་བ་གི་དོན་དག་ལ་ཡང་ང་འགྲོ་བསྡད་རེད་ཟེར་ཡས་དེ་འདྲས་སྐད་ཆ་བཤད་མཁན་དེ་འདྲས་རག་སོང་། ཨ་ནི་ཁྱེད་རང་ལ་ཡང་དངོས་གནས་དྲང་གནས་ཀྱི་ཞལ་འདེབས་ཀ་རོར་ག་ཚོད་རག་སོང་ཟེར་མཁན་དེ་འདྲས་ང་ལ་ཡང་དྲ་རྒྱའི་ཐོག་ལ་དྲི་བ་དྲིས་ལན་བྱེད་མཁན་དེ་འདྲས་རག་མྱོང་། དེ་མིན་པའི་གི་ཡང་པོར་ཏོ་ད་གཙོ་བོ་བསྡད་ཟེར་མཁན་དེ་འདྲས་རག་མྱོང་། དེ་ཚོ་རག་དུས་ཙམ་པ་ལ་དངོས་གནས་ཡིད་སྐྱོ་བོ་ད་ཡོང་གི་འདུག་སྟེ། ཡིན་ནའི་སོ་སོའི་གི་སྤུན་ལ་སྤུན་རྒྱུད་དང་དེ་ཚོའི་མཉམ་དུ་ལ་ཁོང་ཚོས་གི་ང་ལ་རོགས་པ་བྱེད་ཀྱི་ཡོད་རེད། དེ་མ་ཟད་པའི་གི་བོད་མི་ས་ཡ་དྲུག་གི་ངོས་ནས་དངོས་གནས་ས་གནས་ག་བ་ཅིག་ལ་སླེབས་སོང་ན་དཔེ་མི་སྲིད་པའི་མཐུན་འགྱུར་གྱི་ཐོག་ལ་ཡ་ཟབ་རྒྱས་ཀྱི་ཐོག་ནས་རོགས་པ་གནང་བསྡད་མཁན་དེ་འདྲའི་ས་ཆ་མང་པོ་ཅིག་ཡོད། ཨ་ནི་ས་ཆ་ཁ་ཤས་ལ་ནི་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། ཁ་ལ་ཡ་ཁྱེར་བསྡད་མཁན་སྐད་ཆ་ཚིག་ད་མཁྲེགས་པོ་ཁ་ཤས་ཅིག་ཁྱེར་ནས་ཧ་ལམ་དུ་མ་སོང་ན་ང་རང་བཙན་གཙང་མ་གི་ཐོག་ནས་ཨ་ནི་འདུག་བྱས་བྱས་ཞི་བའི་གི་ད་འདུག་བྱས་བྱས་སེ་གལ་གི་སྐོར་སྐྱོད་བྱེད་ཀྱི་ཡོད་པ་འདྲ་བོ་ཅིག་ངོས་ལ་འཛིན། འོ་དེ་འདྲས་བྱེད་མཁན་དེ་འདྲས་ཀྱི་ས་ཆ་དེ་འདྲས་ལ་སླེབས་སྲིད་སླེབས་སོང་། ཨ་ནི་ང་ཚོ་ནི་ཨ་ནི་དབུ་མའི་ལམ་ཡིན་ཟེར་བཟོ་འདྲ་ཅིག་ཨ་ནི་ངས་ཁོ་རང་ཚོ་ལ་ཞུ་གི་ཡོད། རང་བཙན་གཙང་མ་ཡིན་ནའི་རེད། དབུ་མའི་ལམ་འདི་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་བཞེད་རེད། ང་ཚོས་ཀྱི་འཐབ་རྩོད་བྱས་ཏེ་འཐབ་རྩོད་ལམ་གཉིས་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་རང་བཙན་གཙང་མའི་ཐོག་ནས་འཐབ་རྩོད་བྱེད་ཀྱི་ཡོད་རེད། ཁ་ཤས་ཀྱིས་དབུ་མའི་ལམ་ཐོག་ནས་འཐབ་རྩོད་བྱེད་དགོས་རེད། བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་ང་རང་ཚོ་ལ་བདེ་བ་དེ་ཐོབ་སོང་ན་གནས་ཚུལ་གཅིག་གི་ཐོག་རེད། དེ་གཉིས་གཉིས་ཆ་ལོག་གི། དབུ་མའི་ལམ་ཟེར་དེ་དངོས་གནས་དྲང་གནས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་དགོངས་བཞེད་རེད། དེ་དགོངས་བཞེད་དེ་ལ་ཡང་ང་ཚོ་འགྲོ་གི་མེད། ང་འགྲོ་གི་མེད་རྩ་བ་ཉིད་ནས་ང་ཚོས་ཀྱི་ཞུ་གི་ཡོད་མ་རེད། ཁོང་གིས་དེ་ནས་གསུངས་བཞག་པའི་གི་བཀའ་སློབ་དེ་ཁོང་སངས་རྒྱས་རེད། ག་དུས་ཡིན་ན་རང་གི་དགྲ་ལ་ཡང་དངོས་གནས་སུམ་སྡུག་ཅག་ཚིག་གཅིག་ཐོན་གི་མ་རེད། ང་ཚོ་ཁོང་གི་མི་རིགས་རེད། དེ་ལ་བརྟེན་ནས་ང་ཚོའི་གི་དབུ་མའི་ལམ་ཟེར་ལ་ནི་ཉལ་བསྡད་ན་ཡོང་གི་མ་རེད། དབུ་མའི་ལམ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་དབུ་མའི་ལམ་གྱི་ཐོག་ནས་ང་ཚོའི་གི་ལས་འགུལ་ག་རེ་བྱེད་དགོས་ཀྱི་འདུག་དེ་གི་ཐོག་ནས་ང་ཚོའི་གི་ཁོང་ཚོའི་མཉམ་དུ་འབྲེལ་བ་ག་རེ་བྱེད་དགོས་ཀྱི་འདུག་དེ་གི་ཐོག་ལ་ལས་འགུལ་སྤེལ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ཁ་ནས་ད་ང་ཚོས་ཀྱི་བཤད་པ་རེད། ད་དབུ་མའི་ལམ་དང་དབུ་མའི་ལམ། ལས་འགུལ་གང་ཡང་མ་བྱས་པ་བྱས་ནས་དབུ་མའི་ལམ་བཤད་པ་ཡིན་ན་ང་ཚོར་གྲུབ་འབྲས་གང་ཡང་སྨིན་ཡས་ཡོད་མ་རེད། ཡིན་ནའི་ཁོང་རང་སངས་རྒྱས་སོང་ཙང་ཁོང་རང་གི་འདི་ལ་ཡང་ང་ཚོས་ཀྱི་དངོས་གནས་གསུམ་དགག་པ་དེ་འདྲའི་ང་རྩ་བ་ཉིད་ནས་མེད། ཁོང་གིས་ག་རེ་གསུངས་པ་ཡིན་ན་ང་དེ་ག་རང་ལ་འགྲོ་ཡས་ཀྱི་དེ་ཡོད། འོ་དེ་འདྲས་ཞུ་རྒྱུ་བྱུང་། ལགས་སོ། ཨ་ནི་རྒན་ལགས་ད་ལྟ་དེ་དཔལ་འབྱོར་གྱི་དེ་ཡང་ལ་ད་ ཨ་ནི་དཔལ་འབྱོར་གྱི་དེ་ལ་ད་ངས་ཀྱི་ཞུ་ཡས་གཙོ་བོ་གཅིག་ལ་ཡ་ང་ས་ཆ་དེ་འདྲའི་ཁེལ་བསྡད་དུས་ཙམ་པ་ལ་ལམ་ཤོར་ལ་ཁེལ་བའི་གི་ས་ཆ་ད་སོལ་བཙོང་པ་དེ་འདྲས་ཀྱི་རོགས་པ་གནང་གི་འདུག་དེ་ཚོ་དངོས་གནས་དྲང་གནས་ཀྱི་ངོས་ལེན་གནང་བ་དེ་ཚོ་ང་རང་ཚོ་བོད་རིགས་ཙམ་ཟད་གཅིག་པ་སོང་ཙང་ཡང་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་གི་ངོས་ལེན་གནང་། ཨ་ནི་ཁོ་རང་ཚོ་གི་རོགས་པ་གནང་། ཨ་ནི་ས་ཆ་ཁ་ཤས་ལ་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། སྒོར་མོ་ཁྲི་རེ་ཙམ། ས་ཆ་ཁ་ཤས་ལ་ཡང་སྟོང་ཕྲག་གཉིས་ཙམ་གསུམ་ཙམ། ས་ཆ་ཁ་ཤས་ལ་1500་ཙམ། ཨ་ནི་ཉི་མ་ན་ནིང་ལ་ཆ་བཞག་པ་ཡིན་ན་ང་རང་ལ་དངོས་གནས་དྲང་གནས་ཀྱི་འགྲོ་སོང་ལ་ཆ་བཞག་ན་ཟླ་བ་8་དང་ཉི་མ་13་ཡར་མར་འགྲོ་བ་ཡིན། ཨ་ནི་ཕལ་ཆེར་སྒོར་མོ་300,000་ལྷག་ཅིག་གི་འགྲོ་སོང་འདུག་ཕྱིན་སོང་། རག་ཡས་ལ་ཚུར་ལ་རག་ཡས་ལ་ཆ་བཞག་པ་ཡིན་ནའི་200,000་དང་ལྷག་ཅིག་འདུག་བྱས་བྱས་རག་བཞག་ཨ་ནི་དེ་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་རག་སྐྱོག་དང་ཕར་ཕྱིན་སྐྱོག་ལ་བྱས་པ་ཡིན་ན་ཕར་ཕྱིན་སྐྱོག་དེ་མང་ང་ཡོད་རེད་དེ། ཡིན་ནའི་ཕྱིན་སྐྱོག་དེ་ཡང་ང་རང་གི་སྤུན་ལ་སྤུན་རྒྱུད་དེ་ཚོ་ཨ་ནི་ཁོ་ཚོ་ལ་ཡང་རེ་བ་བརྒྱབ། ཨ་ནི་ཁྱོད་ཚོ་ང་ལ་རོགས་པ་བྱེད་དགོས་འདུག་ཟེར་ན་ང་རང་གི་ཧྲུའུ་ལགས་ཡོད་རེད། དེ་མ་ཚད་པའི་གི་ང་རང་གི་སྤུན་ཀྱག་གི་སྤུ་གུ་དེ་འདྲས་ཕྱི་རྒྱལ་ལ་ཡོད། ཨ་ནི་ཁོ་ཚོ་ལ་ཡང་ངུ་སྐད་བརྒྱབ། ཨ་ནི་ཡང་ང་རང་གི་གྲོགས་པོ་གྲོགས་མཆེད་ཚོ་ལ་ཡང་ངུ་སྐད་བརྒྱབ། ཨ་ནི་དེ་འདྲས་བྱས་བྱས་ཨ་ནི་ང་རང་གི་ལས་འགུལ་འདི་ཚགས་ཚུད་པོ་ཅིག་རེད་ཀྱི་འདུག་འོ་དེ་ཞུ་ཡ་ཡིན། ལགས་སེ། ད་རྒན་ལགས་ཀྱིས་ད་ལྟ་དཔལ་འབྱོར་སྒང་ལ་རོགས་པ་བྱེད་མཁན་ཡིན་པ་ན་ད་སྤུན་མཆེད་དང་ད་ག་ནང་བཞིན་གྱི་ད་མི་མང་བསམ་བློ་མཐུན་པ་ལ་གོ་ར་དེ་འདྲ་མང་པོ་ཞིག་ཡོད་གསུངས་སོང་། དེ་ཡིན་དུས་ད་སྤུན་མཆེད་དེ་ཚོ་གིས་ད་རྒན་ལགས་རོགས་བྱས་ན་ད་དགུང་ལོ་མཐོ་པོ་དེ་ག་ཙམ་འདུག་ཡང་མ་ཡིན་ཏེ་ཕྱུག་པོ་ཕེབས་ཞུ་དུས་ཁོང་ཚོའི་ངོས་ནས་ཡང་དེ་ལ་ག་ལབ་དགོས་རེད། ད་རྒྱབ་སྐྱོར་ཡིན་ན་རེད། རྣམ་པ་རོགས་ག་འདྲས་རོགས་བྱས་ན་ད་ཚོད། ད་ང་དེ་འདྲས་ཞིག་རེད། ད་ཁོང་ཚོ་གི་སྒང་ལ་ཏོག་ཙམ་རྒན་པ་ཡིན་པ་སོང་ཙང་ཏོག་ཙམ་ཅིག་ང་ག་རེ་ཟེར་དགོས་རེད། སོ་སོ་རང་གིས་ཅིག་བྱེད་ཀྱི་ཡིན་ཟེར་བ་དེ་ལ་ང་ཡང་ཏོག་ཙམ་མཐར་སྐྱོང་དགོས་ཡ་འདྲ་བོ་ཅིག་འོ་དེ་གི་ཆ་ནས་ཁོང་ཚོ་གི་ཏོག་ཙམ་ཅིག་ད་ཅོ་ཅོ་ལ་ལབ་པ་ཡིན་ན་ཁ་ལ་ཉན་གི་མ་རེད། ཁོ་རང་རང་གི་ཐག་ཆོད་རྒྱུ་ད་ག་རང་ལ་བཞག་བཞག་ན་ཡག་གི་རེད་ཟེར་དེ་ཅིག་ཡོད་རེད། འོ་དེ་བྱས་ཙང་ཁོང་ཚོ་གི་ད་འདུག་བྱས་བྱས་ཁོ་རང་ཚོ་གི་རོགས་པ་བྱས། ཨ་ནི་ན་ཚ་བྱུང་ན་དཔེ་བསགས་ཀྱི་རེད་ད་ཟེར་ཡ་དེ་འདྲ་བཤད་མཁན་མང་པོ་ཡོད། ང་རང་གི་གྲོགས་པོ་གྲོགས་མཆེད་བཤད་མཁན་ཡོད། དེ་མིན་པའི་གི་སྤུན་ལ་སྤུན་རྒྱུད་ནང་ལས་བཤད་མཁན་ཡོད། ཡིན་ནའི་ངས་གི་ཟེར་གི་ཡོད། ང་ཞ་རིའི་ལོ་ང་འདྲ་ཆགས་སོང་ན་ད་ཁྱེད་རང་ཚོ་གི་རོགས་པ་བྱེད་དགོས་ཀྱི་རེད། དེ་མེད་ན་ང་རང་འགྲིག་འགྲོ་གི་རེད། ཨ་ནི་སེམས་ཁྲལ་ཁྱོན་ནས་རང་བྱེད་དགོས་མ་རེད། འོ་དེ་འདྲས་བྱས་བྱས་ངས་ཁོང་ཚོ་ལ་ཡང་སློབ་བཤད་འདི་བསྟན་གི་ཡོད། ཨ་ནི་ཁོ་རང་ཚོ་གིས་ང་ལ་ཡང་ཁོ་དེ་འདྲས་རང་རེད་ཟེར་གི་རེད་ད། འོ་དེ་འདྲས་འདྲ་ཅིག་ཡིན། ལགས་སེ། ད་རྒན་ལགས་ཀྱིས་ལས་འགུལ་འདུག་འགོ་བརྩམས་ཡ་དེ་ལ་ང་ཚོས་འདུག་ཡ་བལྟས་ཡོང་དུས་ད་དཔེ་བཞག་ན་87་ལོ་ལ་བོད་མི་ཞི་རྒོལ་གནང་ར། དེའི་དུས་ཚོད་དང་བསྟུན་ནས་ཡང་ལས་འགུལ་འགོ་བརྩམས་ཡ་དང་ད་ག་ནང་བཞིན་གྱི་ད་ཡང་ད་ལྟ་རེ་བ་ཆ་བཞག་ན་ད་པཎ་ཆེན་རིན་པོ་ཆེ་རྒྱ་མིས་བཙན་བཟུང་བྱས་ནས་ལོ་60་ལྷག་དེ་འདྲའི་སོང་ཡ་གི་དུས་ཚོད་འདི་འདྲ་ཅིག་ད་ག་ལོ་རྒྱུས་ཀྱི་དུས་ཚོད་དེ་འདྲ་གཏན་འཁེལ་བྱས་ནས་ཡང་ལས་འགུལ་སྤེལ་གནང་གི་འདུག་འདི་གནད་འགག་རོགས་ཅིག་ག་རེ་ཟེར་གི་ཡོད་ན་ཡང་། ད་དེ་ཚོ་གང་ག་ལོག་གི་ང་ཚོའི་གི་དྲན་རྟེན་རེད་བ་ལ། འོ་དྲན་རྟེན་དེ་ཚོ་ང་ཚོའི་གི་བརྗེད་འགྲོ་གི་འདུག་ཟེར་གྱི་ཡོད་རེད། ད་དེ་ཚོ་ལ་ཡང་ང་ཚོའི་གི་ཤུགས་རྒྱག་དགོས་ཀྱི་འདུག་ངས་གི་དེ་ལས་འགུལ་ག་འདྲ་ཞིག་སྤེལ་བ་ཡིན་ན་འདི་གང་ག་ལོག་གི་མིག་དཔེ་ཡིན་ཟེར་ངས་གི་ཞུ་གི་འདུག་བ་ལ། འོ་དེ་ཚོ་ངས་གི་ང་རང་གི་ཚོར་བའི་ནང་ལ་ཚོར་བ་དེ་ངས་གི་མི་མང་ལ་ཡིན་ནའི་རེད། སུ་ལ་ཡིན་ནའི་རེད། སྟོན་དགོས་ཡ་དེ་གལ་ཆེན་པོ་རེད། ངས་གི་ལས་འགུལ་དེ་ངས་གི་མིག་དཔེ་ཡིན། དང་པོ་ཁོ་རང་རང་ནས་ངས་གི་གཞོན་སྐྱེས་ལ་མིག་དཔེ་ཡིན། འོ་འདི་མ་བརྗེད་པ་བྱེད་དགོས་པའི་གི་ཉི་མ་དེ་ཚོ་གང་ག་ལོག་གི་ངས་གི་སུ་བདམས། ཨ་ནི་དེ་ཚོ་ངས་གི་ཨ་ནི་ང་རང་ཚོ་གི་ད་མཁས་དབང་དེ་ཚོ་ལ་ཡ་སྐད་ཆ་དྲིས། ག་འདྲས་ཅིག་འདུག་གས། ལས་འགུལ་འདི་གི་ཐོག་ལ་ཡ་ངས་གི་ལས་འགུལ་ཅིག་སྤེལ་བ་ཡིན་ན་ག་འདྲས་ཅིག་འདུག་གས། དེ་ཚོའི་གི་ཐོག་ལ་ཡ་ང་ལ་ཡ་ཡིད་འགུག་དགོས་ཀྱི་འདུག་ཨ་ནི་འདུག་སེ་བྱས་བྱས་གནས་སྟངས་གནས་ལུགས་དེ་ཚོ་གང་ག་ལོག་ང་ལ་ཡ་དེ་འདྲས་དགོས་ཀྱི་འདུག་ཞིབ་ཚགས་པོའི་ཐོག་ནས། ཨ་ནི་དེ་ངས་གི་དྲིལ་བསྒྲགས་བྱེད་ཐུབ་པ་ཅིག་བྱུང་སོང་ན་ང་རང་ཡིན་ནའི་དངོས་གནས་བློ་བདེ་བོ་ཅིག་དང་ང་རང་གི་ལས་ཀ་དེ་ཚོ་དངོས་གནས་དྲང་གནས་ཀྱི་དོན་འགྲུབ་པོ་ཅིག་ཡོང་གི་འདུག་འོ་དེ་འདྲས་བྱས་བྱས་ཨ་ནི་ང་ལ་ཡ་སློབ་སྟོན་བྱེད་མཁན་དེ་འདྲས་མང་པོ་ཡོད། ཨ་ནི་ཁོ་རང་ཚོ་གི་སློབ་སྟོན་དེ་ཚོའི་ནང་ལ་ཨ་ནི་སོ་སོ་ཡག་ས་དེ་ག་ནས་ཡིན་ན་སྒྲུག་བྱས་ནས་བྱེད་དགོས་ཡ་གལ་ཆེན་པོ་རེད་བ་ལ། རེད་རེད། འོ་དེ་འདྲས་བྱས་བྱས། ལགས་སེ། ད་རྒན་ལགས་རོ་ཅི་ད་ལས་འགུལ་འདི་ད་རེས་འདི་ལས་འགུལ་འདི་ཚེ་ཐེངས་མ་དྲུག་པ་ཆགས་ཀྱི་འདུག་ཨ། ལགས་ལགས་ལགས། ད་འདི་རྒན་ལགས་ཡ་ཕྱི་བལྟས་ཅིག་བལྟས་པ་ཡིན་ན་རོ་ད། ད་དངོས་གནས་དཀའ་ངལ་འདི་འདྲས་ཅིག་ངས་དངོས་གནས་ད་མི་ཚེ་ནང་བརྗེད་ཐུབ་ས་མ་རེད་བསམ་ས་དེ་འཕྲད་ཡོད་ཤག་རེད། འདི་འདྲས་ཅིག་ད་ཅིག་གསུང་རོགས་བྱེད་ད། ད་འདི་ག་དུས་རེད། ཕལ་ཆེར་ང་བརྗེད་མ་ཐུབ་ཡས་འདི། སྤྱི་གླིང་ནས་གཉིས་རག་བར་དུ་དེ་ལ་ཡ་ད་དེ་ད་རྐང་འཁོར་བཞོན་ནས་འགྲོ་དུས་ཙམ་པ་ལ་ཡ་ལམ་ཁ་པུ་ར་ཀ་ཅག་འདྲ་བོ་བྱས། ཨ་ནི་དེ་ཚོ་ལ་ཡ་དངོས་གནས་རླུང་འཚུབ་སྡུག་ཅག་བྱས། ཨ་ནི་དེ་འདྲའི་སྐབས་སུ་ང་ལ་ཡ་ད་ངེད་ཀྱི་ཨ་མ་ལགས་གྲོངས་འགྲོ་མཁན་དང་པཱ་ལགས་གྲོངས་འགྲོ་མཁན་དང་། འོ་ཨ་ནི་མི་མེད་ལུང་སྟོང་བྱས། བ་ལ་ལྟ་ན་ཆུ་བྲག་རི། དེ་འདྲས་ཀྱང་མི་ཤི་མེད་སའི་གི་ས་ཆ་དེ་ལ་སླེབས་དུས་ཙམ་པ་ལ་ཡ་དངོས་གནས་དྲང་གནས་ཀྱི་སེམས་པའི་ནང་ལ་ཡ་ཨ་ཙི་བསམ་བསམ་འདྲ་བོ་དེ་འདྲས་འགྱོད་བཤགས་འདྲ་བོ་དེ་འདྲས་ཅིག་ཡོང་ན་སོ་སོ་གི་སེམས་པའི་ནང་ལོགས་ལ་བྱུང་། ཡང་ནི་བྱུང་བ་མ་ཟད་པའི་གི་དངོས་གནས་དྲང་གནས་ཀྱི་ཨ་ཙི་ང་དེ་འདྲས་ཅིག་ག་འདྲས་ཡིན་ན་བསམ་བསམ་འདྲ་བོ་དེ་འདྲས་ཡོང་དེ་འདྲ། མ་རེད་མ་རེད། ཨ་ཙི་འདི་བྱས་བཞག་པ་དེ་གལ་དགོས་ཅོག་མ་རེད། དཀའ་ངལ་ལ་ང་གདོང་ལེན་བྱེད་ཀྱིན་ལ་ནི་ཡོང་བ་ཡིན་ད་བསམ། ཡང་ཅིག་ནུས་པ་འདྲ་བོ་ཅིག་སོ་སོ་སོའི་གི་སེམས་པ་འདི་ལ་ཡ་སོ་སོ་སོའི་གི་སྤུངས། ཨ་ནི་འདུག་བྱས་བྱས་ནུས་ཤུགས་འདི་སྤུངས་ནི་ཡང་ཅིག་འགྲོ། ཡང་མི་ཡོད་སར་སླེབས་དུས་ཙམ་པ་ལ་དངོས་གནས་དྲང་གནས་སེམས་པ་དེ་ཚོ་སྐྱིད་པོ་ཅིག་ཚོར། ཨ་ནི་ལ་དྭགས་ལུང་པ་དེ་འདྲ་ཟངས་དཀར་དང་དེ་ཚོ་གི་ད་དེ་འདྲ་གཉིས་རག་དང་དེ་འདྲ་ཧན་བུད་ལ་ས་ཧན་བེག་ས་ཧན་བུད་ས་ཅིག་ས། འོ་འདི་གི་བར་དུ་ལ་ཡ་ཨ་ནི་ལ་དྭགས་པ་སྙིང་རྗེ་ཇ་བཙོང་བསྡད་མཁན་ཅིག་དེ་འདྲས་ཅིག་ང་ལ་ཐུག་ཨ་ནི་ཁོ་འགྲམ་ལ་ཇ་འདྲ་ཅིག་བཏུང་། ཨ་ནི་ང་ཁོ་རང་ལ་ལ་དྭགས་སྐད་འདྲ་བོ་ཅིག་རྫུན་མ་ཐེབས་ཆག་ཅིག་ཡར་མར་བརྒྱབ། ཨེ་འདྲས་བྱས་ང་རང་གཉིས་སྐད་ཆ་འདྲ་བོ་བཤད། ཨ་ནི་ཁོ་ཡིན་ན་རྦད་དེ་རྒྱ་གར་ལ་གནས་ས་ལ་འགྲོ་མྱོང་བའི་མྱོང་རབས་དང་དེ་འདྲས་བཤད། ཨ་ནི་ཁོ་གི་ཇ་དང་སྒོ་ང་དང་འོ་དེ་ཚོ་གི་དངུལ་དེ་ཚོ་མ་ལེན། འོ་དེ་འདྲས་བྱས་ནས་ད་ངས་ཁྱེད་རང་ཁྱོད་རང་འགྲིག་གི་མ་རེད། དེ་ཚོ་པུ་ར་མ་ལེན་འགྲིག་གི་མ་རེད། ཨ་ནི་ངས་ཁོ་ལ་སྒོར་མོ་30ཅིག་སྤྲད། ཨེ་འདྲས་བྱེད་ཡས་ཀྱི་དུས་ཚོད་ཅིག་ཡོད། དེ་ཚོ་གང་ག་ལོ་དངོས་གནས་དྲང་གནས་ཀྱི་སེམས་པའི་ནང་ལ་འཇགས་ས་རེད། ཁོ་གི་ད་ང་ལ་རྩ་བ་ཉིད་ནས་མི་དགོས། ཡིན་ནའི་ངས་ཁོ་རང་གི་གནས་སྟངས་འདི་ལ་ལྟ་དུས་ཙམ་པ་ལ་ཨ་ནི་ཁོ་རྦད་དེ་སྙིང་རྗེ། ཁོ་རང་ཡིན་ནའི་གཏོར་མ་སྒུག་བསྡད་པ་འདྲ་བོ་རེད། ག་རེ་ཟེར་ན་ཊུ་རིསི་ཡོང་མཁན་ཡོད་ན་ཁོ་ལ་ཡ་ཟ་མཁན་འཐུང་མཁན་ཡོད་རེད། ཨ་ནི་ཊུ་རིསི་ཡོང་མཁན་མེད་ན་ཁོ་ཉི་མ་ཉིན་གང་བསྡད་ནས་ད་ག་རང་རེད་པ་ལ། ཨ་ནི་ལམ་ཁ་དེ་ལ་ཡ་སྐབས་དེ་དུས་ཙམ་པ་ལ་ཡ་རྒྱ་གར་གྱི་ཨི་ལེག་ཤན་འདྲ་བོ་ཅིག་འཁེལ། ཨེ་འདྲ་བྱེད་དུས་ཙམ་པ་ལམ་ཁ་འདི་བའི་ཕོར་སི་ཨོ་པན་བྱས་བཞག་ཡོད་རེད་དོ། ཨ་ནི་ལམ་ཁ་དཔེ་སྐྱོ་བོ་འདུག་དེ་དུས་ཙམ་པ་ལ་ང་རང་སེམས་པའི་ནང་ལ་འཇིགས་སྐྲག་ད་མང་པོ་ཡོད། དེ་དུས་ཙམ་པ་ལ་ང་སེ་ཀལ་འཕྲོ་བརླག་འགྲོ་མི་ཡོང་བསམ་ནས་སེམས་པ་ལ་འཇིགས་སྐྲག་མང་པོ་ཅིག་འཁེལ་བསྡད་ནས་འདུག་བྱས་བྱས་འགྲོ་ཡིན། ཨ་ནི་ཟངས་ལ་ལ་ས་དེ་མ་སླེབས་པ་ད་ལ་ལམ་ཁ་པུ་ར་ལམ་ཁ་ཀ་ཅག་རེད། ས་རོ་རྡོ་རོ་རྐྱང་རེད་ཤག་ཟངས་ལ་ལ་ས་དེ་སླེབས་ག་ལ་ག་དེ་ལ་དེ་ནས་གཞི་ནས་ལམ་ཁ་ཨ་ནི་བྷེ་ལེག་ཊོབ་ཡོད་ཀྱོག་འོ་འདི་ཐུག་འོ་འདི་འདྲ་ཨ་ནི་སེམས་པ་ལ་དགའ་ཐིང་ཐིང་འདྲ་བོ་ཅིག་ཡོང་ཡོད་ད། ཁྱེད་རང་དཔེ་བཞག་ན་ད་ད་ལྟ་སི་ཀིམ་ངོས་ཕྱོགས་ཡིན་ན་རེད། ད་ལྟ་མོན་རྟ་དབང་ངོས་ཕྱོགས་དུ་ཕེབས་གནང་འདུག་ལགས་ལགས། མོན་རྟ་དབང་རོ་ཆ་མཚོན་པ་ཡིན་ན་ད་དཔེ་རི་མཐོ་བོ་རེད། ས་མཐོ་བོ་རེད། དེ་ཚོ་ཡར་མར་བསྐྱོད་ཡ་དཔེ་དཀའ་ལས་ཁག་པོ་ཡོད་རེད་བ། ལགས་ལགས། ད་དེ་དུས་ལམ་ཁ་ལ་བསྐྱོད་པའི་སྐབས་སུ་ཡང་ཏང་གི་རི་ཁོ་རང་འཕྲོ་བརླག་འགྲོ་ཡ་འདྲ་བོ་དང་དེ་འདྲས་ད་བྱུང་ཡོད་ཤག་རེད། འདི་ལ་ཡང་ཁ་སང་གཅིག་གསུང་ཡ་གཅིག་ལ་ཡང་རྒྱ་གར་དུ་ཚོགས་པ་གཅིག་གིས་དེ་འདྲས་རོགས་པ་བྱས་པ་དེ་འདྲས་གཅིག་གསུང་གནང་སོང་། དེ་ག་འདྲས་རེད། ཨོ་དེ་འདི་རེད། ཨ་སམ་མངའ་སྡེ་ནས་ཡར་ཐོན་ནས་ད་མ་རེད། མ་རེད། ཇར་ཁན་ནས་ཡར་ད་ཡུ་པི་ནང་ལོགས་སླེབས་དུས་ངའི་སེ་ཀལ་དེ་ཏོག་ཙམ་ཁོང་ཚོ་གི་ཌ་བ་ཅིག་ལ་ང་ཁ་ལག་ཟ་བསྡད་དུས་རེད། གོ་རག་པུར་དང་ཝཱ་ར་ཎ་སི་བར་དུ་དེ་བ་ཞིག་ན་ད་དེ་འདྲ་ད་ང་འདི་རེད། ད་ག་རང་རེད། གོ་རག་པུར་དང་ཝཱ་ར་ཎ་སི་བར་དུ་རེད། ཀཱན་པུར་ལབ་ས་ས་ཆ་དེ་ལ་ཨ་ནི་ང་ལ་ཡ་སེ་གལ་དེ་ཀཱན་པུར་རའི་ཊར་གུ་རུབ་ལབ་ནི་ཁོ་རང་ཚོ་ཚོགས་པ་ཅིག་འདུག་ཨ་ནི་ཁོ་རང་ཚོ་གི་སེ་གལ་པུ་ར་ཤིག་སྒྲིག་ཚུ། ཨ་ནི་དེའི་ནང་ལོ་བེ་རིང་འཕྲོ་བརླག་ཤོར། ཁོ་ཚོ་གི་བེ་རིང་གསར་པ་བླུགས། དེ་ལ་ཡ་དེ་ནི་ཁོ་རང་ཚོ་གི་ཀཱན་པུར་ལ་ཡ་ཉལ་ས་དང་ཚང་མ་ཁོ་རང་ཚོ་གི་ཁ་ལག་དང་ཚང་མ་ཁོ་ཚོས་གྲ་སྒྲིག་བྱས་ནས། དངོས་གནས་དྲང་གནས་ཀྱི་རྒྱ་གར་མི་སྣ་དེ་ཚོ་ང་ལ་དྲིན་ཆེན་པོ་ཡིན་བསམ་ནས། འོ་དེ་འདྲས་བྱས་བྱས་ངེད་ཀྱི་སེམས་པའི་ནང་ལ་བསམ་ཤེས་ཅིག་འོ་དེ་འདྲས་བྱས་ཡ་སླེབས། ག་རེ་ཡིན་ཟེར་བ་ཡིན་ན། ང་སེ་གལ་ཚ་ཕ་གི་ལ་དེ་འདྲ་དེ་མོན་རྟ་དབང་ནང་ལོགས་ལ་ཡ་ཟེ་ལ་ཀྲོབ་ནས་ཚུར་ཡོང་དུས་ཙམ་པ་ལ་ཡ་དངོས་གནས་དྲང་གནས་ཀྱི་རླུང་འཚུབ་དཔེ་སྡུག་ཅག་བརྒྱབ། དེ་ནས་རྒྱ་གར་རྒྱལ་དར་དང་བོད་ཀྱི་རྒྱལ་དར་ཡོད་རེད་བ། རྒྱབ་ལ་ཡ་བརྐྱངས་བཞག་ཡོད་རེད་བ། རྒྱལ་དར་ང་ཚོའི་གི་རྒྱལ་དར་འདི་དཔེ་རླུང་གིས་འཁྱེར། རླུང་གིས་འཁྱེར་ནས་བསྟན་པའི་ནམ་མཁའི་སྟེང་ལ་ཕར་འཕུར་ནས་འགྲོ་ནས། འོ་དེ་འདྲས་བྱས་ཅིག་དུས་ཚོད་ཅིག་ཆགས་སོང་། འོ་དེ་འདྲས་བྱས། ཨ་ནི་སེ་གལ་གྱི་ཀེ་རེར་འདི་ཆགས། ཨ་ནི་དེ་དུས་ཙམ་པ་ལ་ཏོག་ཙམ་ཡིད་སྐྱོ་མཁན་བཟོ་འདྲ་ཅིག་ཨ་ནི་ཡང་སོ་སོའི་གི་སེམས་པའི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་ཡང་རྟགས་མཚན་ག་རེ་འདྲ་བོ་ཅིག་ཡིན་ན་བསམ་བསམ་འདྲ་བོ་སེམས་པའི་ནང་ལ་འོ་འདུག་བྱས་བྱས། ཟེ་ལ་ཟེར་དེ་ཡང་རྩ་ཆེན་པོ་ཅིག་རེད་འདུག་བ། སྐུ་མདུན་ཡ་ནས་མར་བོད་ནས་མར་ཕེབས་དུས་ཙམ་པ་ལ་ཡ་ཟེ་ལའི་གི་དབུ་རྩེ་དེ་སྒང་ལ་ཡ་ཚ་པོ་སྐྱོན་འདུག་བྱས་བྱས་བཞུགས་ཨེ་འདྲས་གནང་འདུག་བ། འོ་འདི་གི་ཡང་ང་རང་སེམས་པའི་ནང་ལོགས་ལ་ཡང་ཅིག་ཚོར་བ་གཞན་དང་མ་འདྲ་བ་འདྲ་བོ་ཅིག་ཚོར། འོ་དེ་འདྲས་བྱས་བྱས་ཨ་ནི་དེ་ནས་མར་སེ་གལ་གྱི་ཀེ་རེར་འདྲ་བོ་དེ་ཡ་ཕར་ཚུར་བཟོས། ཨ་ནི་དེ་ནས་མར་ག་ལེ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 ་ཐོན་བྱས་ནས་ཨ་ནི་དེ་སེང་གེ་རྫོང་ཟེར་སའི་ས་ཆ་ཞིག་འདུག་དེ་ལ་སླེབས་བྱས་ནས་ཨ་ནི་ཁོ་རང་ཚོ་མོན་པ་གི་མི་དེ་ཚོ་གི་ཇ་དང་དེ་འདྲས་བཏུང་ཨེ་འདྲས་བྱས་བསྡད་ཤག་ཨ་ནི་ཨ་ཞང་སྒུག་དང་སྒུག་དང་ལབ་ནས་དེ་ནས་དེ་ལ་སྒུག་ཨ་ནི་ཇ་འདྲ་བཏུང་པག་འདྲ་ཟ། འོ་ཨེ་འདྲས་བྱས་ནས་བསྡད། འོ་ཨེ་འདྲས་བྱས་ནས་དཔེ་རོགས་པ་བྱེད་མཁན་མོན་པའི་ནང་ལ་དཔེ་མི་སྲིད་པའི་རོགས་པ་བྱེད་མཁན་མང་པོ་དེ་འདྲས་རག་སོང་། ཨ་ནི་མོན་པ་དེ་ཚོའི་ནང་ལོགས་ལ་གསལ་བསྒྲགས་ཆེན་པོ་ཅིག་བྱེད་ཡས་ཀྱི་གོ་སྐབས་རག་སོང་། ཨ་ནི་དེ་མ་ཟད་པའི་གི་སི་ཀིམ་ནང་ལོགས་ལ་ཡ་ད་ག་རེ་ག་རེ་ལེབ་ཅ་ཟེར་འོ། ད་དེ་ཡིན་རྒྱུ་ལེབ་ཅ་རེད། ང་རང་ཚོ་གི་བོད་པའི་གི་རིགས་རྒྱུད་རེད་ཟེར་གྱི་འདུག་ཁོ་རང་ཨ་ནི་མེམ་བར་ཨོཕ་པར་ལི་མེན་ཊི་རེད་བ་ལ། ཁོ་རང་གི་ཨ་ནི་དེ་འདྲ་རཱ་ཇྱ་ས་བྷ་ནང་ལོགས་ལ་ཡ་ཨ་ནི་དེ་འདྲ་ང་རང་ཚོ་གི་དེ་འདྲ་ཅའི་ན་བོ་ཌར་དང་ཅའི་ན་བོ་ཌར་ལབ་བསྡད་ཡོད་ར། རྒྱ་གར་དང་བོད་ཀྱི་ས་མཚམས་དེ་ལ་ཡ། ཨ་ནི་དེ་གི་ཐོག་ལ་ཡ་རྙོག་དྲ་དེ་གི་ཐོག་ལ་ཡ་རཱ་ཇྱ་ས་བྷ་ནང་ལོགས་ལ་ཡ་ཨང་ཀི་དང་པོ་སྐད་རྒྱག་མཁན་དེ་ད་ཁོ་རང་ཆགས་བསྡད་ཀྱི་ཡོད་ར། ཨ་ནི་ཁོ་རང་ལ་ཡ་ང་སི་ཀིམ་ལ་སླེབས་དུས་ཙམ་པ་ལ་ཡ་ཨེ་པོའིན་མེན་ཊི་ལེན་བྱས་ནས་ཁོ་རང་ལ་ཡ་མཇལ་འཕྲད་ཅིག་ལ་འགྲོ་ཡ་གི་གོ་སྐབས་ཅིག་བྱུང་སོང་། ཨ་ནི་སྐབས་དེ་དུས་ཙམ་པ་ལ་ཡ་ཁོ་རང་ལ་ཡ་དངོས་གནས་དྲང་གནས་ཀྱི་ང་བོད་མི་ས་ཡ་དྲུག་གི་ངོས་ཕྱོགས་ནས་ཨ་ནི་འདུག་སེ་བྱས་བྱས་བོད་དོན་དྲིལ་བསྒྲགས་ཀྱི་ཐོག་ལ་རྒྱ་གར་རྒྱལ་ཡོངས་ལ་ཨ་ནི་ལྕགས་རྟ་འཁོར་ལོའི་སྒང་ལ་སྐོར་སྐྱོད་འགྲོ་གི་ཡོད། ཨ་ནི་ཁྱེད་རང་གིས་པར་ལི་མེན་ནང་ལོགས་ལ་ཡ་ཨ་ནི་དེ་འདྲས་བོད་དོན་གྱི་ཐོག་ལ་དེ་འདྲས་གསུངས་པ་དེ་ལ་ཡ་དངོས་གནས་དྲང་གནས་ཀྱི་ང་རང་ངོས་ཕྱོགས་ནས་ཐུགས་རྗེ་ལེགས་འབུལ་ཞུ་ག་འདུག་སེ་བྱས་བྱས་བཅར་བ་ཡིན། ཨ་ནི་མ་འོངས་པ་ལ་ཡིན་ན་ང་ཚོའི་བོད་དོན་གྱི་ཐོག་ལ་ཡ་ཐུགས་རྗེ་གཟིགས། རོགས་པ་ག་འདྲས་བྱུང་ན་སོ་སོའི་ངོས་ཕྱོགས་ནས་ནུས་ཤུགས་སྤུངས་ཡས་ཀྱི་འོ་དེ་ཚོ་ནུས་ཤུགས་སྤུངས་ཡས་ཀྱི་རེ་བ་ཆེན་པོ་ཞུ་གི་ཡོད། འོ་དེ་འདྲས་བྱས་བྱས་ཞུས་པ་ཡིན། ཨ་ནི་ཁོ་རང་གིས་ཡིན་ནའི་དངོས་གནས་དྲང་གནས་ཀྱི་ཡིན་ད་ཡིན། ང་བོད་དོན་གྱི་ཐོག་ལ་ཡ་ད་དེབ་ཅིག་བྲིས་ཀྱི་ཡོད་གསུངས་སོང་། སྐབས་དེ་དུས་ཙམ་པ་ལ་ཨ་ནི་དེ་ཚོ་གང་ག་ལོ་ཚར་སོང་ན་སྐུ་མདུན་ལ་ཡ་མཇལ་འཕྲད་ཅིག་བྱེད་ཀྱི་ཡིན་ཟེར། འོ་དེ་འདྲས་སེ་ང་ལ་ཡ་ཞལ་བཞེས་ཅིག་གནང་སོང་། འོ་དེ་འདྲས་བྱས་གོ་སྐབས་དེ་འདྲས་བྱས། ལགས་སེ། ཨ་ནི་རྒན་ལགས་ཀྱིས་ད་འདུག་སེ་ཡར་འདུག་སེ་བལྟས་པ་ཡིན་ན་ད་ལས་འགུལ་འདུག་སེ་སྤེལ་ཡ་དེ་ཚང་མ་ལ་ད་ཕ་དམ་པ་གིས་ལ་ཨ་ནི་འདུག་སེ་དམ་བཅའ་འདྲ་བོ་ཞུས། ཨ་ནི་ད་ལོ་65་སླེབས་བར་དུ་དེ་འདྲས་མུ་མཐུད་ནས་ད་ཁ་ལོ་བར་ད་ལས་འགུལ་སྤེལ་གྱི་ཡིན་དེ་འདྲས་ད་དམ་བཅའ་གནང་རྒྱུ་ཞིག་རེད་དོ། ལགས་ལགས། ད་ལོ་འདུག་སེ་ད་ལོ་འདུག་སེ་ལོ་65་འདུག་སེ་ཕེབས་ཀྱི་ཡོད་པ་འདྲ། དེ་ཡིན་དུས་ད་ཡར་ཕྱི་བལྟས་ཅིག་བྱས་པ་ཡིན་ན་ད་སོ་སོའི་ངོས་ནས་ད་ཕ་དམ་པ་ལ་འདུག་སེ་དམ་བཅའ་བཞག་རྒྱུ་དེ་དེ་གས་ཚེ་ངས་སྒྲུབ་ཡིན་བསམ་བསམ་རོགས་ཅིག་ག་རེ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་65་ད་འདུག་ཟིན་ཚར་ལ་ད་རྗེས་ལ་ག་རེ་གནང་ཡ་རེད་ཅིག་བྱས་ན། ཨ་ལེ། ད་འདི་ད་ག་རེ་ཡིན་ཟེར་བ་ཡིན་ན། ང་རང་གི་སོ་སོའི་གི་ཁ་ནས་ཁ་ཆད་བྱས་པ་ནང་བཞིན་གྱི་ད་65་འདི་ལ་ཡ་དེ་ཅིའི་གོང་དུ་ཞུས་པ་ནང་བཞིན་རེད། ད་ལོ་ངའི་མིག་འདི་བརྟན་པོ་མི་འདུག་ཨ་ནི་འདི་ད་ག་འདྲ་མོ་ག་འདྲ་བྱས་ན་ད་སྒྲུབ་ཡས་ཀྱི་འབད་བརྩོན་བྱས་འདི་ང་རང་གི་ལས་འགན་རེད། དཀའ་ངལ་ག་ཚོད་ཅིག་བྱུང་སོང་ན་དེ་ལ་གདོང་ལེན་བྱེད་ཡས་ཀྱི་ལས་འགན་འདི་ང་རང་གི་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདུག་སེ་བྱས་བྱས་ད་དཀའ་ངལ་དེ་ཚོ་ལ་གདོང་ལེན་ལེན་བྱེད། དེ་མིན་པའི་གི་སོ་སོའི་གི་དངོས་གནས་ཕར་ལ་ཡ་དམ་བཅའ་བཞག་པ་གཞི་བཟུང་གི་ དེ་ལ་ཡ་རྡ་རམ་ས་ལ་ས་ཐོག་ནས་ང་རང་གིས་ཡང་བོད་མི་ཡོངས་སུ་རྫོགས་པ་ལ་སྐབས་དེ་དུས་ཙམ་པ་ལ་ཡང་ལོ་65་བར་དུ་འགྲོ་གི་ཡིན་དམ་བཅའ་བཞག་ཡོད་རེད། ཨ་ནི་དེ་ལ་ཡང་དངོས་གནས་དྲང་གནས་ཀྱི་སོ་སོའི་གི་དམ་བཅའ་སྒྲུབ་པའི་ཉིན་མོ་དེ་ལ་ཡང་ཨ་ནི་ཚང་མ་ལོག་ལ་ཡང་ད་དེ་རིང་ནས་ངས་ཀྱི་དམ་བཅའ་འདི་འདུག་སྒྲུབ་པ་ཡིན། ཨ་ནི་དེ་དུས་ཙམ་པ་ལ་ཡང་མཇུག་མཚམས་སྐབས་སུ་ཨ་ནི་སོ་སོའི་གི་ཚོར་བ་ག་འདྲ་ཅིག་བྱུང་མ་བྱུང་། ཨ་ནི་དེ་དུས་ཙམ་པ་ལ་ཡང་བཤད་རྒྱུ་བྱུང་ན་ཨ་ནི་ཏོག་ཙམ་སོ་སོ་ལ་དགའ་བོ་འདྲ་ཅིག་དང་། ཨ་ནི་ག་རེ་ཟེར་དགོས་རེད། སོ་སོའི་གི་བྱས་བཞག་པ་དེ་ལས་ཏོག་ཙམ་ཅིག་སོ་སོ་ལ་སྤོབས་པ་ཆགས་བསྡད་མཁན་འདྲ་བོ་ཅིག་འོ་དེ་འདྲས་ཀྱི་ལས་འགུལ་ཅིག་ཆགས་མི་ཡོང་བས་བསམ་པའི་རེ་བ་ཡོད། ཡིན་ནའི་ཧ་གོ་ཡ་ཡོད་མ་རེད། ང་ཚོ་མི་རྟག་པ་རེད། ཨ་ནི་འདི་བྱས་ཙང་དངོས་གནས་དེ་ལྟ་དེ་ལ་ཡ་ཁྱེད་རང་ཚོ་མཉམ་དུ་ལ་སྐད་ཆ་བཤད་དེ་དོན་དུ་ང་ག་རེ་བྱེད་འགྲོ་ཡོད་དེ་ཧ་གོ་ཡ་ཡོད་མ་རེད། ཨ་ནི་དེ་ལ་བརྟེན་བྱས་ནི་ང་ཡ་གི་སོ་སོ་རང་གི་ཐག་གཅོད་བཞག་པ་ནང་བཞིན་གྱི་དངོས་གནས་ང་འགྲོ་བསྡད་དུས་ཡིན་ན་རེད། ང་རང་རང་གི་དེ་འདྲས་ཅིག་འགྲོ་བསྡད་པའི་སྐབས་མཚམས་ལ་ཅིག་ང་རང་འགྲོ་བཞག་པ་ཡིན་ན་ང་ལ་ཁྱད་པར་སྤུ་ཙམ་ཅིག་མི་འདུག་ག་རེ་ཟེར་ན་ང་གི་ཨའི་ཌེན་ཊི་ཊི་འདི་པུ་ར་ལོ་ང་རང་མཉམ་དུ་ལ་འཁྱེར་བསྡད་ཀྱི་ཡོད་རེད་བ། ག་འདྲས་ཡིན་ན་རྒྱ་གར་གཞུང་འདི་རྩ་ཆེན་པོ་རེད། ངེད་ཀྱི་སྦ་ཁུག་ནང་ལ་ཡོད་བསྡད་རྒྱུ་ཨའི་ཌེན་ཊི་ཊི་འདི་ཐོག་ནས་ང་ལ་རྩད་གཅོད་བྱེད་ཀྱི་རེད་བ། ཨ་ནི་འཛམ་བུ་གླིང་ནང་ལ་ཧ་གོ་གི་རེད་བ། ཨོ་འདི་འདྲས་ཅིག་བྱུང་བ་ཡིན་ན་དངོས་གནས་དྲང་གནས་ཀྱི་ང་རང་དངོས་གནས་ཡག་པོ་ཅིག་བྱེད་ཐུབ་སོང་ཨ་བསམ་བསམ་འདྲ་བོ་ཅིག་ཨོ་དེ་འདྲས་ཅིག་ཚེ་མཇུག་འདི་ལ་ཨོ་དེ་འདྲས་འདྲ་བོ་ཅིག་དྲན། ལགས་སེ། རྒན་ལགས་ད་ལྟ་གསུངས་པ་ནང་བཞིན་གྱི་ཨ་ནི་ད་ལོ་65་འདུག་ཟིན་ཙང་ནི་འདིའི་ཕྱི་ལ་ད་ག་རེ་རོ་བྱེད་ཡ་ཆ་ཤོད་ན་ཡང་། ད་སྒྱུ་ལུས་ཐང་ཐང་བསྡད་ན་ནི་དངོས་གནས་དྲང་གནས་ཀྱི་སོ་སོའི་གི་ཡང་བསམ་བློ་ག་འདྲས་ཅིག་སྐོར་དགོས་ཀྱི་འདུག་ཨ་ནི་དེ་འདྲས་ཅིག་ཐོག་ལ་ཡ་ཡང་རྩ་བའི་གི་ད་ང་དངོས་གནས་དྲང་གནས་ཀྱི་སོ་སོའི་གི་རྒྱལ་ཁབ་དོན་དག་ལ་ལས་ཀ་100%་ག་འདྲ་མོ་ག་འདྲ་ཡིན་ན་ཅིག་སྤེལ་གི་འབད་བརྩོན་བྱེད་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ད་རྒན་ལགས་ཀྱི་ཕ་དང་པོ་དེ་གི་ཨ་ནི་ད་རྒན་ལགས་མཉམ་དུ་བཞུགས་པའི་སྐབས་སུ་ཨ་ནི་རྟག་པར་ཞིག་ད་བུ་ད་ང་ཚོ་བོད་ལ་ལོག་འགྲོ་བོད་ལ་ལོག་འགྲོ་དེ་འདྲས་ཅིག་གསུངས་གནང་གི་ཡོད་ར། ད་འདུག་བྱས་ནས་ད་ཕ་དང་པོ་དེ་འདུག་བྱས་ནས་ཨ་ནི་དེ་རུ་ཕྱིན། ད་ད་ལྟ་རྒན་ལགས་རོ་ཅིག་ཆ་མཚོན་པ་ཡིན་ན་ད་དགུང་ལོ་ཡང་མཐོ་པོ་འདུག་ཕེབས་ཡོད་རེད། ད་མ་འོངས་པ་རྒན་ལགས་ལ་ཐོལ་རྒྱག་དགོས་རྒྱ་ཅིག་ད་ང་ཚོ་ག་འདྲས་མེད་ཆགས་ཀྱི་ཡོད་མེད་ཧ་གོ་མ་ར། ད་ཐོལ་རྒྱག་དགོས་རྒྱ་ཅིག་ཡང་ང་ཚོ་བོད་ལ་འགྲོ་ཡ་གི་ཉིན་མོ་དང་དེ་འདྲས་ཅིག་ཤར་བ་ཡིན་ན་དེ་ཚོ་རྒན་ལགས་ལ་ད་དམིགས་བསལ་གྱི་འཆར་སྣང་ཡིན་ན་རེད། ད་ག་འདྲས་ཡོང་ས་རེད་སེམས་ནང་ལོགས་ལ་ཚོར་སྣང་། ད་དེ་ཚོར་བ་དེ་ད་འདུག་བྱས་བྱས་ཐོལ་རྒྱག་དགོས་རྒྱ་ཅིག་བཤད་མ་ཐུབ་མཁན་བཟོ་འདྲ་ཅིག་འོ་དེ་འདྲས་ཅིག་འདུག་དེ་ཡིན་ནའི་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཕ་དམ་པའི་གིས་གསུངས་བཞག་པ་ནང་བཞིན་གྱི་སྐད་ཆ་དེ་ཚོ་གི་ཐོག་ལ་ཡ་སོ་སོའི་གི་ཡུལ་འདི་དེ་འདྲས་ཅིག་རེད། ཨ་ནི་ཁྱེད་རང་ངེད་ཀྱི་པཱ་ལགས་མིང་ལ་ཕ་ཉི་མ་ཟེར་གྱི་ཡོད་རེད། པཱ་ལགས་ཁོ་རང་གི་པཱ་ལགས་ཀྱི་མིང་ད་ངའི་སྤོ་སྤོ་གི་མིང་རེད། ཁོ་རང་སྔགས་པ་འདྲ་བོ་བྱས། འོ་དེ་འདྲས་བྱས། པཱ་ལགས་ཁོ་རང་ཡང་སེ་ར་གི་གྲྭ་པ་བྱས། དེ་ནས་གྲྭ་པ། དེ་ནས་ཆུ་བཞི་སྒང་དྲུག་ནང་ལ་ཕྱིན། ཆུ་བཞི་སྒང་དྲུག་ནས་ཨ་ནི་འདུག་སེ་བྱས་བྱས་མར་ཡོང་རྒྱ་གར་དམག་སྒར་ནང་ལ་ཕྱིན། འོ་དེ་འདྲས་བྱས་བསྡད་པའི་གི་མི་ཅིག་རེད། ཨ་ནི་ང་རང་ཡིན་ན་ཡང་ད་དེ་འདྲ་སོ་སོ་གི་ལོ་དེ་ག་ཚོད་སླེབས་པ་ཡིན་ཆ་བཞག་65་སླེབས་ཚར་བ་རེད། ཡིན་ནའི་དངོས་གནས་དྲང་གནས་ཀྱི་ཚེ་མཇུག་འདི་ལ་ཡ་བོད་ཁ་བ་གངས་ལྗོངས་ཆོས་ལྡན་གྱི་ཞིང་ཁམས་འདི་ཅིག་མིག་གིས་མཐོང་སོང་ན་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་པའི་ཚོར་བ་སྐྱིད་པོ་ཅིག་ཚོར་ས་རེད། འོ་འདི་བསམ་གྱི་འདུག་མི་ཤེས། ངེད་ཀྱི་ཡུལ་འདི་འདི་ཡིན། ང་འདི་གི་ཕྱོགས་ཞེན་ལ་འགྲོ་དགོས། ཁོའི་གི་ཡུལ་འདི་འདི་རེད། འདི་གི་ཕྱོགས་ཞེན་ལ་འགྲོ་དགོས། ཁོའི་ཡུལ་འདི་འདི་རེད། འདི་གི་ཕྱོགས་ཞེན་ལ་འགྲོ་དགོས། འདི་མེན་པ་བྱས་ནས་ང་རང་ཚོ་བོད་རིགས་ཙམ་ཟད་ཡོངས་སུ་རྫོགས་པ་རྡོག་རྩ་གཅིག་ཏུ་བསྒྲིལ་ནས་བོད་ལ་ལོག་རྒྱུ་བྱུང་ན་དེ་ལས་སྐྱིད་པའི་ཉི་མ་ཤར་ཡ་གི་ལྷག་ཙམ་ཅིག་སྐྱིད་པའི་ཉི་མ་ཤར་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་ར། ཨ་ནི་རྒྱ་གར་ནང་ལོགས་ལ་ཡིན་ན་ད་དེ་འདྲ་དངོས་གནས་དྲང་གནས་ཀྱི་ཚང་མ་ཅིག་ཕྱོགས་ཞེན་འདྲ་བོ་ཅིག་གི་ཐོག་ནས་དེ་འདྲས་འགྲོ་བསྡད་དུས་ཙམ་པ་ལ་ཡ་ངེད་ཀྱི་བསམ་པ་ལ་ཡ་སྐྱབས་མགོན་རིན་པོ་ཆེ་བཀའ་བཞིན་ཅི་སྒྲུབ་ཅིག་ཆགས་ཀྱི་མི་འདུག་བསམ་བསམ་འདྲ་བོ་ཅིག་དྲན་གྱི་འདུག་འོན་ཀྱང་མི་ཟེར་དེ་ཚང་མ་སོ་སོ་སོ་གི་བསམ་བློ་བཏང་ཕྱོགས་རེད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་བཞིན་ཅི་སྒྲུབ་བྱས་པ་ཡིན་ན་དངོས་གནས་དྲང་གནས་ང་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་རྩ་བ་ཉིད་ནས་མ་ཕྱེ་བ་བྱས་ནས་ཚང་མ་ལོག་རྡོག་རྩ་གཅིག་ཏུ་སྒྲིལ། འཕགས་པ་སྤྱན་རས་གཟིགས་ཀྱི་བཀའ་བཞིན་ཅི་སྒྲུབ་ཡིན་ཨ་བསམ་བསམ་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་བོད་སྤྱི་པའི་གི་རྩ་དོན་གྱི་ཐོག་ལ་ང་རང་ཚོ་གི་དཀའ་ལས་ག་འདྲས་ཅིག་བརྒྱབ་ནས་ནུས་ཤུགས་སྤུངས་དགོས་ཀྱི་འདུག་འོ་འདི་སྤུངས་ཐུབ་པ་བྱེད་དགོས་ཡིན་ན་དངོས་གནས་དྲང་གནས་ཀྱི་བོད་པའི་གི་ཤ་རུས་གཅིག་པ་ཡིན་པ་ཤ་ཁྲག་གཅིག་པ་ཡིན་པའི་གི་ཐོག་ནས་ནུས་ཤུགས་དེ་ལ་ཡ་ཨ་ནི་ཕོག་གི་རེད་བསམ་བསམ་ཅིག་འོ་འདུག་སེ་དྲན་གྱི་ཡོད། འོ་འདི་ཞུ་ཡ་ཡིན། ཨ་ནི་རྩ་བའི་གི་ད་དེ་རིང་ཁ་སང་འགྲོ་སྟངས་འདི་ནི་ད་རྣམ་པ་ཚོ་དྲ་རྒྱའི་ཐོག་ལ་ག་དུས་ཡིན་ན་ཕེབས་བསྡད་ཀྱི་ཡོད་རེད། རྣམ་པ་ཚོ་གི་མཁྱེན་གྱི་རེད་བ། ཨ་ནི་སྲིད་དོན་གྱི་ཐོག་ནས་ཡིན་ནའི་རེད། ཨ་ནི་ཡང་སོ་སོ་སོ་གི་ཚོགས་པ་དེ་འདྲ་གི་ཡང་ཐོག་ནས་ཡིན་ནའི་རེད། འགྲོ་སྟངས་དེ་ག་འདྲས་སེ་འགྲོ་གི་ཡོད་མེད་དེ། ད་དེ་ངས་ཀྱི་ང་ཡང་སྲིད་དོན་དང་དེ་ཚོའི་གི་ཐོག་ལ་ཡང་ངས་ཁྱོན་ནས་འབྲེལ་ལམ་བྱེད་ཀྱི་མེད་པ། སོ་སོའི་གི་སེམས་པ་ནང་ནས་ག་རེ་ཁ་ཐུག་བསམ་པ་དེ་ཁ་ཐུག་ཁ་ཐུག་བཤད་བཞག་པ་ཅིག་མིན་ཞེས། འོ་དེ་འདྲས་སེ་ཞུ་ཡ་ཡིན། དེ་ང་ཚོའི་གི་དེ་བརྙན་ལེན་པར་ལེན་ནང་ལ་ཕེབས་བྱས་བཀའ་མོལ་ལྷུག་པོ་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། བོད་རྒྱལ་ལོ། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཡིན། ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཕྱོགས་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག